མཉམ་འབྲེལ་རྒྱལ་ཚོགས་རང་ལ་ལས་འགུལ་སྤེལ་དེ་146ཆགས་ཀྱི་ཡོད། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ང་ཚོའི་ལས་འགུལ་དེ་167ཆགས་ཀྱི་ཡོད། ཕ་མ་ལ་རྟག་པར་རྙོག་དྲ་བྱས་ནས་ཁྲིད་ཤོག་ག་བ་ཡོད་ན། ད་ང་ཚོ་རྒྱ་གར་ནང་ཅིག་བྲོས་སོང་རེད་ཟེར་ནས་ད་ཁྱོད་བུ་མོ་དང་ཁྲིད་མ་འོང་ན་ཤིང་ཁ་དོ་གཅིག་སེམས་ཅན་ཡོད་ར་ཚང་མ་ཡར་ལེན་གི་ཡིན་ན་དཔེ་དཀའ་ངལ་ཞེ་པོ་ཅིག་སྤྲད་ཤག་ད་ཐ་མ་ཐ་མ་ད་ངའི་ཨ་མ་ད་ཁོ་ཚོ་ད་ངའི་བུ་མོ་ཡོད་ཡ་མི་འདུག་ཤི་ཚར་རེད་ལབ་ནས་དཔེ་དེ་ག་ཚང་མ་མིང་འདུག་དེ་ཚང་མ་བསད་པ་རེད། ཕྱི་ལོགས་ནས་དེ་ངས་མཚོན་ཡིན་པ་ཡིན་ན་ད། དངོས་གནས་དྲང་གནས་གཞིས་ལུས་རྒྱ་ཆེ་མི་མང་གི་མགོ་གདོང་དུ་ཅིག་དྲན་རོགས་བྱེད་ཟེར་ད་ང་ཐ་མ་ད་དེ་མ་གཏོགས་ཤེས་མེད། བོད་དེ་བདེན་མཐའ་མ་གསལ་བར་ད་དེ་མི་མཐུན་ནི་ཅིག་ད་སེམས་ཤུགས་ལོག་པ་ཞིག་དཔེ་དེ་སྐོར་ཡོད་ཟེར་ཡ་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ། སུད་སི་ཇི་ནི་ཝའི་རྒྱལ་ཚོགས་ཀྱི་མདུན་ལ་ཡ་ཟླ་བ་གཅིག་གི་རེས་གཟའ་ལྷག་པ་གཉིས་པ་ནམ་ཡིན་ལ་ཡ་བོད་མིའི་ཁྱིམ་ཚང་ལྔ་གི་འདུག་བྱས་ནས་མུ་མཐུད་ནས་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ད་རིང་ང་ཚོའི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་དེའི་ནང་ལོགས་ལ་ཡ་ལས་འགུལ་ཐོག་མ་དབུ་འཛུགས་གནང་མཁན་གྱི་ཁྱིམ་ཚང་ཞིག་འདུག་བྱས་ནས་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོའི་དེ་རིང་སྒྲ་འཇུག་ཁང་གི་ནང་ལོགས་ལ་ཡ་སྟག་ཚང་དཀོན་མཆོག་ལགས་དང་སྟག་ཚང་ཆོས་སྒྲོན་ལགས་འདུག་བྱས་ནས་གདན་འདྲེན་ཞུས་ཡོད། རྣམ་པ་ལྷན་རྒྱས་གཉིས་ལ་ཡ་ང་ཚོའི་འདུག་སྒྲ་འཇུག་ཁང་ནང་ཕེབས་པར་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་དང་ཤོས་དེ་ལ་ང་སྟག་ཚང་དཀོན་མཆོག་ལགས་དེ་འདྲ་ཞིག་བཀའ་འདྲི་ཞུ་བསམ་སོང་། ད་རྣམ་པ་ཚོས་ཀྱིས་ད་ལྟ་རྒྱལ་ཚོགས་ཀྱི་མདུན་ལ་ཡ་ད་ཅིག་རྒྱལ་ཚོགས་ལ་ཞུ་གཏུག་དང་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་འདུག་བྱས་ནས་ཟླ་བ་གཅིག་གི་ནང་ལོགས་ལ་གཟའ་ལྷག་པ་གཉིས་པ་ནམ་ཡིན་ལ་འདུག་བྱས་ནས་སྤེལ་གནང་དགོས་རེད་བ་ལ་ཁྱིམ་ཚང་གི་དེ་འདྲའི་འདུག་ག་སོ། ད་ཉེ་བའི་ཆར་གྱི་ད་ཅིག་ལས་འགུལ་གསར་ཤོས་དེ་ག་རེ་ཆགས་ཀྱི་ཡོད་ན། ཨ་ནི་ཅིག་ལས་འགུལ་འདི་ཐེངས་ག་ཚོད་ཆགས་ཀྱི་ཡོད་རེད། ནོར་ཝེ་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་གྱི་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་ཡ་དང་མཉམ་དུ། ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་ད་རེས་ཀྱི་གོ་སྐབས་འདི་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ང་ཚོ་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གི་ལས་འགུལ་འདི་ང་ཚོ་2011ནས་སྤེལ་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་རང་ལ་ལས་འགུལ་སྤེལ་ཏེ་146ཆགས་ཀྱི་ཡོད། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ང་ཚོའི་ལས་འགུལ་དེ་167ཆགས་ཀྱི་ཡོད། ལས་འགུལ་གསར་ཤོས་དེ་ད་ལྟ་འདི་ཕྱི་ཟླ་3པའི་ཏ་རིག་13ལ་འཁེལ་གྱི་ཡོད། ཁ་སང་ད་ཉེ་ཆར་ང་གཉིས་ད་འདི་ད་རྒྱ་གར་རྒྱལ་བ་རིན་པོ་ཆེ་མཇལ་ཡ་དང་ད་འདི་ནས་ལས་དོན་ཁ་ཤས་ཤིག་གི་ཆེད་དུ་ད་ང་གཉིས་འདི་བཅར་འདི་རྡ་རམ་ས་ལ་ཡོང་བ་ཡིན། དེ་ནས་ང་ཚོ་གི་ད་ངའི་བུ་མོ་དང་ད་ང་ཚོ་ལས་འགུལ་བ་ཁྱིམ་ཚང་གཞན་པ་ཚོ་གི་ད་ཏ་རིག་13གི་ཉིན་མོ་དེ་ལས་འགུལ་སྤེལ་ཡ་རེད། སྟག་ཚང་དཀོན་མཆོག་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། 2011ནས་རྩ་བའི་གི་ལས་འགུལ་དེ་དབུ་འཛུགས་འདུག་གནང་ཡོད་རེད་བ་ལ། ད་2012ནས་བྱས་ནས་ཨ་ནི་རྒྱལ་ཚོགས་ཀྱི་མདུན་ལ་ཡ་འདུག་བྱས་ལས་འགུལ་སྤེལ་ཡ་དེ་ཁྱིམ་ཚང་ཚོས་ཀྱི་འདུག་ལས་འགུལ་སྤེལ་ཡ་དེ་དབུ་འཛུགས་གནང་ཡོད་རེད་བ་ལ། ད་དེ་འདྲའི་འདུག་ག་སོ། ད་ཅིག་ལས་འགུལ་འདི་འདྲའི་ཅིག་སྤེལ་དགོས་འདུག་ལབ་ཀྱི་ཐོག་མའི་གི་བསམ་བློ་ཅིག་ཡོད་རེད་བ་ལ། དེ་བྱུང་སྟངས་འདྲ་བོ་ཅིག་ག་འདྲས་བྱུང་བ་ན་ཡང་དེ་ལ་རྐྱེན་འདྲ་བོ་དེ་འདྲ་ཡོད་རེད། ང་ཚོ་ལས་འགུལ་སྤེལ་ཡ་དེ་ལ་རྒྱུ་མཚན་གཉིས་ཀྱི་ཐོག་ནས་འགོ་འཛུགས་བྱས་ཡོད་རེད། རྒྱུ་མཚན་དང་པོ་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཝཱ་ར་ཎ་སི་ལ་ཨ་ནི་བཀའ་སློབ་ཅིག་གི་ནང་ལ་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བའི་མིག་འབུར་དེ་ང་ཚོ་ད་བྱེས་འབྱོར་བཙན་བྱོལ་གཞུང་དང་ད་བྱེས་འབྱོར་ཚོ་ལ་གཏད་བསྡད་ཡོད་རེད་ད། དེ་ཡིན་དུས་སྒང་ལ་ང་ཚོའི་ངོས་ནས་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བའི་མིག་འབུར་ལ་ཐལ་བ་བྱས་ན་རུང་གི་མ་རེད་ད། བྱས་ཙང་དེས་མ་ཚད་ཨ་ནི་བོད་མི་རེ་རེ་གི་ཕྲག་ན་འགན་རེ་རེ་ཡོད་པ་རེད་གསུངས་པ་དེའི་རྒྱུ་མཚན་གཅིག་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ་ཨ་ནི་2011གི་སྐབས་དེ་དུས་སྒང་ལ་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་ད་130་སོ་གྲངས་ཟིག་ཡིན་པ་ཡོད། དེ་འདྲ་གཅིག་གི་སྐབས་ལ་ཨ་ནི་ང་ཚོ་རང་ལུས་མེར་སྲེག་བཏང་མཁན་མུ་མཐུད་ནས་ཡོང་ཡོང་དུས་སྒང་ལ་ད་ང་ཚོ་གཅིག་ལས་འགུལ་གཅིག་མ་སྤེལ་ན་འགྲིག་གི་མི་འདུག་ཟེར་ནས་ཨ་ནི་ང་ཚོ་ཁྱིམ་ཚང་གསུམ་གི་ལྷུན་གྲུབ་ཚང་ཀརྨ་བཀྲ་ཤིས་ཚེ་རིང་དང་ཨ་ནི་སྡེ་བ་ཚང་མཆོད་རྟེན་མི་ཚང་བཅས། ཨ་ནི་ང་ཚོ་སྟག་ཚང་མི་ཚང་བཅས་དེ་ནང་བཞིན་མི་ཚང་གསུམ་གི་ཨ་ནི་གོམ་བགྲོད་ཀྱི་ལས་འགུལ་ལུ་ཚན་ནས་ཇི་ནི་ཝར་བར་དུ་ད་ཉི་མ་13གི་རིང་ལ་ད་ལས་འགུལ་སྤེལ་རེད། དེ་ལས་འགུལ་དེ་ཐོག་མ་དེ་ཆགས་བསྡད་རེད། སྐབས་དེ་དུས་སྒང་ལ་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་དཔེ་ཡག་པོ་འགྲོ་བ་རེད། ང་ཚོ་ས་གནས་ཀྱི་ཨ་ནི་ཅིག་སྐར་མ་20གི་ཚགས་ཤོག་ཟེར། 20 Minutes གི་ཚགས་ཤོག་ཟེར་དེ་འདྲ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ཁོས་ཅིག་ཁྱབ་བསྒྲགས་ཡག་པོ་བྱུང་རེད། སྐབས་དེ་དུས་གངས་ཀྱི་ནང་ལ་ང་ཚོ་གོམ་བགྲོད་བྱས་པའི་སྐབས་ལ་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཨ་ནི་ང་ཚོ་སྤེལ་ཡོད་རེད། དེའི་སྐབས་དེ་ལ་འབར་བཞིན་པའི་བོད་ཟེར་ནས་ང་ཚོའི་ལས་འགུལ་གི་ཁྱབ་བསྒྲགས་ཀྱི་ནང་ལ་དེ་འདྲ་བྱས་ནས་བྲིས་ཡོད་རེད། ལགས་སོ། རྩ་བའི་གི་ད་ལྟ་སྟག་ཚང་ཆོས་སྒྲོན་ལགས། ད་ལྟ་བར་དུ་ལ་ད་ཁྱོན་ལས་འགུལ་དེ་ནང་ད་ད་ལྟའི་ཆ་ལ་ཁྱིམ་ཚང་ག་ཚོད་ཞིག་རེད། ཐོག་མར་འགོ་ཚུགས་ཡོང་དུས་ཁྱིམ་ཚང་ག་ཚོད་རེད། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་འགོ་འཛུགས་དུས་ང་ཚོ་མི་ཚང་གསུམ་ཡོད་རེད། ལོ། ལྷུན་གྲུབ་ཚོ་ཀརྨ། ཀརྨ་མི་ཚོ་ཨ་ནི་སྡེ་བ་ཚོ་ཁྱོད་དེ་ཨ་ནི་ད་ག་སོང་ང་ཚོ་རེད། ང་རང་གཉིས་དེ་རེད། ད་ལྟ་བར་དུ་ད་ཡ་ཅི་མ་ཅི་ང་ཚོ་མི་ཚོ་བདུན་པ་ཆགས་སོང་། ད་མི་ཚོ་གཉིས་གཅིག་ན་ཚ་འདྲ་བོ་བྱས་བྱས་ན་ཚ་གི་དཀའ་ངལ་འདྲ་བོ་ཅིག་འཕྲད་ནས་མར་དགོངས་པ་ཞུས་སོང་། གཅིག་ནི་ཡང་ལས་ཀ་འདྲ་རག་ཅིག་དུས་སུ་བྱས་ནས་ལས་ཀ་ག་བྱས་ད་ཁོ་རང་དེ་མཉམ་ཞུགས་བྱེད་མ་ཐུབ་པ་བྱས་བྱས་དགོངས་པ་ཞུས་སོང་། ད་ད་ལྟ་ང་ཚོ་མི་ཚོ་ལྔ་ཡོད། ལགས་སོ། ཨ་ནི་ཡང་ཅིག་ངས་གོ་ཡ་ལ་ཡ་ད་ལྟ་རྣམ་པ་ཚོའི་ལས་འགུལ་ནང་ལོགས་ནས་ཡང་ཅིག་ལས་འགུལ་བ་ཁག་ཅིག་འདས་གྲོངས་སུ་གྱུར་བའི་གི་གནད་དོན་དེ་འདྲ་བྱུང་ཡོད་ཟེར་ན་དེ་ག་རེ་རེད། ང་ཚོའི་ལས་འགུལ་བ་གི་ནང་ལོགས་ནས་ལས་འགུལ་བ་མི་ཚང་ལྔ་གི་ནང་ལོགས་ནས་མི་ཚང་གཅིག་གི་ད་ཅིག་ལས་འགུལ་བ་རྒན་ཤོས་དེ་རྒན་ཚེ་རིང་རྒྱལ་པོ་དགུང་ལོ་76་གི་ཐོག་ནས་དེ་ད་དགོངས་པ་རྫོགས་པ་རེད། ད་དེ་ང་ཚོ་དཔེ་ཕངས་པོ་བྱུང་། ཁོང་འདྲ་ཟིག་ཡིན་པ་ཡིན་ན་དགུང་ལོ་དེ་འདྲ་མཐོན་པོ་རེད་དེ། དགུང་ལོ་76་དེ་འདྲ་རེད་དེ། ང་ཚོ་2016་ནས་ང་ཚོ་ལས་འགུལ་ནང་ལ་ད་ལྟ་བར་དུ་དཔེ་ལྷག་བསམ་རྣམ་དག་གི་སྒོ་ནས་མཉམ་ཞུགས་བྱས་དེ་ལ། ད་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་ཁོང་ལ་མྱ་ངན་ཞུ་ཡ་དང་། ད་ག་ནང་བཞིན་གྱི་ཁོང་གི་ནང་མི་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་ཟེར་ཞུ་འདོད་བྱུང་། ཨ་ནི་སྟག་ཚང་འཇིགས་བྲལ་ལགས། ད་ལྟ་རྣམ་པ་གཉིས་ཀྱིས་ད་ལས་འགུལ་དང་ཤོས་སྤེལ་ཡོང་བའི་ཉི་མ་གཅིག་ཡོད་རེད་བ་ལ། དེའི་སྐབས་སུ་ནས་ད་ཅིག་ད་ད་ལྟ་བར་དུ་ཁྱོན་བསྡོམས་ཇི་ནི་ཝ་གི་གདོང་ལ་ལས་འགུལ་སྤེལ་ནས་146་འདུག་འགྲོ་འདུག་ལ། ཨ་ནི་རྩ་བའི་གི་ལས་འགུལ་དེ་དབུ་འཛུགས་གནང་བྱས་ནས་ཐེངས་167་འདུག་སྤེལ་ཚར་འདུག་ལ། དེ་ནས་འདུག་ད་དེ་འདྲའི་167་ཙམ་ཞིག་འདུག་སེ་སྤེལ་དགོས་རེད་ཅིག་དགོངས་སོང་། དེ་འདུག་ག་ཟེར། ད་དེ་དུས་འགོ་དང་པོ་ཚུགས་དུས་དེ་འདྲའི་ད་ང་ཚོ་གི་འཆར་གཞི་འདྲ་བོ་ཞིག་དེ་འདི་ག་ཚོད་ཚད་ཟེར་བ་དེ་ག་ཡ་ཡོད་ཡོད་མ་རེད་ད། དེ་ཅིག་ནང་མི་ཡིན་དུས་འོང་ཅིག་སོ་སོ་གི་ལས་ཀ་འདྲ་བོ་བྱེད་དགོས་རེད། དེ་ཡིན་ན་ང་ཚོ་དེ་ག་རང་དུས་ཚོད་རྩིས་བྱེད་བྱས་ད་ག་སྲིད་སོ་སོ་གི་ག་སྲིད་ལྕོགས་ལྕོགས་པ་དང་ཅིག་བྱེད་ཀྱི་ཡིན་ཟེར། ཐོག་མ་ནས་ང་ཚོ་ལས་ཀ་དེ་ནས་འགོ་བཙུགས་པ་ནས་བཟུང་སྟེ་ད་དེ་བོད་མི་ལ་ད་ད་ལྟ་བར་དུ་ལ་དཀའ་ངལ་ག་ཚོད་ཡོད་པ་ད་ང་ཚོ་ཚང་མ་ཕྱི་ནང་གཉིས་ཀ་ག་ད་ཧ་གོ་གི་རེད་པ་ལ། དེ་ཡིན་དུས་ང་ཚོ་མུ་མཐུད་ནས་ད་འདི་ག་ཚོད་སྤེལ་གྱི་ཡིན་ད་འོ་འདི་ག་ཚོད་སྤེལ་གྱི་མིན་ཟེར་ད་མཚམས་མཚམས་ནས་རྩ་བ་རང་ཡོད་མ་རེད་ད། ང་ཚོ་མུ་མཐུད་ནས་ད་ལྟ་བའི་མུ་མཐུད་ནས་སྤེལ་ཡག་ག་འཆར་གཞི་ཡོད། ད་སོ་སོ་གཟུགས་པོ་དེ་ག་ཅིག་སྐྱོ་བ་ཡིན་ན་སྤེལ་ཡག་ག་མུ་མཐུད་ནས་འགྲོ་ཡག་ག་འཆར་གཞི་དེ་ཡོད་རེད། ངས་ངོ་མ་བརྒྱུད་ལམ་ཁག་ལ་མང་པོ་བཤད་མྱོང་གི། ཇི་སྲིད་བོད་ཀྱི་བདེན་མཐའ་གསལ་བ་དང་ཡང་ན་གཟུགས་པོ་མ་ལྕོགས་པ་ལས་འགུལ་སྤེལ་མ་ཐུབ་པ་དེ་འདྲ་ཆགས་ན་མ་གཏོགས་ལས་འགུལ་འདི་མཚམས་བཞག་གི་མིན་ཟེར་ནས། འོ་དེ་ང་ཚོ་དེ་འདྲ་ག་དུས་ན་དེ་འདྲ་ལབ་ཀྱི་ཡོད་ད། ཨ་ནི་ད་ག་རང་ང་ཚོ་བྱེད་ཡག་གི་འདུན་པ་ཤུགས་ཆེན་པོ་ཡོད་ཟེར་ཞུ། རྣམ་པ་གཉིས་ཀྱིས་ད་ད་ལྟ་ལས་འགུལ་དེ་ཁྱིམ་ཚང་གི་ངོས་ཐོག་འདུག་སྤེལ་ཡོང་གི་རེད་བ་ལ། དེ་འདྲ་འདུག་ག་སོང་རྣམ་པ་གཉིས་ལས་འགུལ་དང་ཤོས་སྤེལ་ཡོང་འདུག་ག་སོང་རྣམ་པ་གཉིས་གྲོས་བསྡུར་བྱས་ནས་སྤེལ་བའི་ག་འདྲ་རེད། རེད་ལ་རེད། ང་གཉིས་ད་ངས་འདི་འདྲ་ལས་འགུལ་ཅིག་ནི་ད་བོད་ནང་ལོགས་ལ་དཀའ་ངལ་འདི་འདྲ་མང་པོ་ཅིག་འདུག་དེ་དག་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་དེ་འདྲ་བཤད། ང་ཚོ་གྲོགས་པོ་ཕན་ཚུན་ལ་བཤད། ནི་སྐྱེ་དམན་ལ་ཡིན་ན་སྐད་ཆ་དྲིས་དུས་སྒང་ལ་མོ་ག་དུས་ཡིན་ན་མོ་རང་གི་ངོས་ནས་ངས་ད་ལྟ་བར་དུ་དཀའ་ལས་ག་ཚད་བརྒྱབ་ན་དེ་མཉམ་དུ་རྒྱག་གཅིག་མཆོང་གཅིག་བྱས་ནས་ད་ལྟ་བར་དུ་མོ་རང་གི་ངོས་ནས་ཉི་མ་གཅིག་ལ་དཀའ་ངལ་གཅིག་སྤྲད་མ་མྱོང་། དེ་དེ་རིང་གོ་སྐབས་འདི་བརྒྱུད་ནས་མོ་རང་ལ་ཡིན་ན་ངས་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་ལས་འགུལ་ཡག་པོ་བྱུང་བ་ཚང་མ་གཉིས་ཀ་གི་འདི་མེད་པ་ཡིན་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་ཡོད། དེ་དང་འབྲེལ་བྱས་ནས་ད་ལྟ་སྟག་ཚང་ཆོས་སྒྲོན་ལགས། སྔོན་མ་ང་ཚོའི་ད་ལྟ་བཅར་འདྲི་ཅིག་གི་ཐོག་ལ་ཡ་སྟག་ཚང་ལགས་ཀྱིས་དེ་འདྲ་ཞིག་གསུངས་དང་། ཨ་ནི་ཅིག་སོ་སོའི་འཚོ་བའི་གི་ཆེད་དུ་རྣམ་པ་གཉིས་ཡང་ཅིག་ལས་ཀ་ཕྱག་ལས་ཤིག་གནང་དགོས་རེད་བ། དེ་འདྲ་འདུག་ག་སོ་ཅིག་ལས་ཀ་ཅིག་བཙལ་བའི་སྐབས་སུ་དང་ཤོས་རང་ཆ་རྐྱེན་དེ་ཨ་ནི་ཅིག་ཟླ་བ་གཅིག་གི་གཟའ་ལྷག་པ་གཉིས་པ་དེ་ང་དགོངས་པ་དགོས་ཡོད། དགོངས་པ་མེད་པ་ན་ང་ལས་ཀ་བྱེད་ཀྱི་མེད་ལབ་ཆ་རྐྱེན་དེ་འདྲ་ཞིག་བཞག་གི་ཡོད་ས་རེད་བ་ལ། དེ་འདྲའི་ཆ་རྐྱེན་ཅིག་བསྐྲུན་ཡོང་དུས་སྐབས་སུ་ཨ་ནི་ཅིག་ལས་ཀ་ལ་ཡང་དཀའ་ལས་ཁག་པོ་ཡོང་གི་མི་འདུག་ཡང་ཅིག་དོ་ཕོག་དེ་འདྲ་ཡོང་གི་མི་འདུག་སྤྱིར་བཏང་གི་ང་ཚོ་ས་གི་ལས་ཀ་གི་དེ་གི་ད་ང་ཚོ་ཡིག་ཚང་ནང་གི་ལས་ཀ་ཟེར་ནི་ཞི་ཉིད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནི་ད་ཟ་ཁང་ནང་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཐབ་ཚང་ནང་གི་ལས་ཀ་རོགས་པ་བྱེད་དུས་དེ་ད་གཟའ་ཉི་མ་སྤེན་པ་འདྲ་བོ་དེ་མང་ཆེ་ས་ལས་ཀ་རེད། གཟའ་ཟླ་བ་མིག་དམར་འདྲ་བོ་དེ་གི་ཚང་མ་ང་ཚོ་གུང་སེང་འདྲ་སྤྲད་དགོས་རེད། ད་ལྷག་པ་འདྲ་བོ་དེ་གུང་སེང་སྤྲད་དགོས་རེད། དང་པོ་ལས་ཀ་ང་ཚོ་དེ་འགོ་བཙུགས་དུས་ང་ཚོ་ཟླ་བ་གཅིག་གི་ནང་ཐེངས་མ་གཉིས་ཀྱི་འགོ་བཙུགས་དགོས་རེད། ཐེངས་མ་གཉིས་ཀྱི་བྱས་ནས་ནི་དེ་དུས་ད་ང་ཚོ་ཙིས་དཀའ་ལས་ཁག་པོ། མཚམས་མཚམས་དེ་ད་བདུན་ཕྲག་དང་པོ་དང་གསུམ་པ་ལ་ང་ཚོ་འགྲོ་ཡ་ཅིག་བཙུགས་པ་རེད། ཟླ་བ་གཅིག་སུ་གཅིག་རིང་ལ་མ་རེད་པས། རེད། བྱས་ནས་ད་དེ་ཟླ་བ་གཅིག་གི་རིང་ལོ་གཅིག་གི་རིང་དུས་སུ་བྱས་པ་རེད། ད་དེ་ཡིན་དུས་ང་ཚོ་ལས་འགུལ་བ་ཚང་མ་ཏིས་དཀའ་ལས་འདུག་ཉི་མ་ཟླ་བ་གཅིག་གི་ནང་ཉི་མ་གཉིས་ཀ་ང་ཚོ་ལ་དགོས་ཀྱི་ཡོད་ལབ་ན་དེ་འོང་དཔེ་དེ་ང་ཚོ་མང་དྲགས་ཅིག་བྱས་དེ་འོང་དཀའ་ལས་ཅིག་སྤྲད་སོང་། དེ་ཡིན་དུས་ད་ང་ཚོ་ཟླ་བ་གཅིག་ལ་ཐེངས་མ་དང་ད་རེས་གཟའ་ལྷག་པ་ཉིན་པར་བྱས་ཟ་འོ་དེ་གཏན་འཁེལ་འདྲ་བོ་ཅིག་བྱས་ནི་ད་ང་ཚོ་ལས་ཀ་སུ་འཚོལ་བས་ན་ད་རེས་གཟའ་ལྷག་པ་ཉིན་པ་དེ་ཡིན་གྱི་མིན་གོ་ཡོད། དང་པོ་དེ་སྐད་བཤད་ནས་དེ་བྱས་དེ་མིན་ན་ང་ཚོ་ལས་ཀ་བྱེད་ཐུབ་ས་མ་རེད་ལབ་ནི། ཨ་ནི་ཁོ་རང་སྦྱིན་བདག་ལ་དེ་སུ་ལ་དེ་སྦྱིན་བདག་དེ་གས་བསམ་བློ་བཏང་རོགས་བྱེད་ཀྱི་འདུག་ག་གཅིག་ནས་དགོས་ཀྱི་ཡོད། ཕིག་ཏན་ཏན་ཏན་རྒྱག་བྱས་ནས་ག་རེ་བྱེད་དགོས་ཀྱི་ཡོད་ཟེར་གྱི་འདུག་ད་ང་ཚོ་ ད་དུས་ཅིག་ཅིག་འགྲོ་གི་ཡོད་ཟེར་འགྲེལ་བཤད་བྱེད་ཀྱི་ཡོད་ར། མཚམས་མཚམས་ཁྱེད་ཚོ་དེ་འདྲའི་ཁྱེད་ཚོ་གི་ལས་ཀ་བྱེད་ན་ང་ཚོ་དེ་ལས་ཀ་སྤྲད་ཀྱི་མ་རེད་ཟེར་མཁན་ཡོང་འདུག་ཡོང་གི་འདུག་ཡིན་ན་ཡང་ང་ཚོ་ཅིག་མི་ཉོ་འདྲ་ཞིག་སྐད་ཆ་འདི་བསྟུན་ཅིག་བྱེད་ཀྱི་མེད་ཟེར། ང་ཚོ་ག་རེ་བྱེད་པ་ཡིན་ན་ཞུ་བ་བྱེད་པ་དེ་ཚང་མ་ཕ་ཁྲིམས་འཛུགས་དང་མཐུན་པ་བྱས་ནས་བྱེད་ཀྱི་ཡོད་ལབ་ན་ཁོ་ཚོ་ག་ནས་བྱེད་ཀྱི་རེད། ད་ང་ཚོ་ལ་ལས་ཀ་དེ་སྤྲད་དགོས་ཡོད་རེད་ད། ཟླ་བ་གཅིག་ནང་གཟའ་ལྷག་པ་གཉིས་པ་དེ་འདུག་བྱས་ནས་བོད་དོན་ཞུ་གཏུག་གི་ཆེད་དུ་དགོངས་པ་ལེན་དགོས་རེད་ལ། ད་ལོ་གཅིག་ནང་ཁྱོན་ཉི་མ་12་འདུག་བྱས་ནས་དགོངས་པ་ལེན་དགོས་རེད། ཨ་ནི་ཅིག་སོ་སོའི་གི་ཡང་མི་མང་པོ་ཅིག་སོ་སོའི་འཚོ་བ་ལ་བརྟེན་དེ་སོ་སོ་ལ་དགོངས་སེང་དགོས་རེད་བ་ལ། རྣམ་པ་གཉིས་འདྲ་བོ་བྱས་ན་ཁྱིམ་ཚང་ཅིག་རེད། བུ་ཕྲུག་ཡོད་དུས་སྐབས་སུ་བུ་ཕྲུག་མཉམ་བསྡད་ཡ་ད་ཅིག་དེ་འདྲའི་གི་དགོངས་སེང་དུས་ཚོད་ཞིག་དགོས་ད། དེ་ངའི་དགོངས་སེང་ཆ་ཚང་འཕྲོ་བརླག་འགྲོ་གི་འདུག་ལབ་ཀྱི་བསམ་བློ་དེ་འདྲ་ཡོང་གི་འདུག་དེ་འདྲ་རྩ་བ་རང་ནས་ཡོང་གི་མི་འདུག་ད་ང་ཚོ་མི་རེ་ངོ་རེ་ལ་ད་འགན་རེ་ཡོད་པ་དང་སོ་སོ་གི་བྱེད་དགོས་རེད་ཟེར་བ་ན་བྱེད་ཀྱི་ཡིན་བསམ་ཡག་གི་སེམས་ཤུགས་དང་དཔེ་ཡོད་དངོས་གནས་ཡིན་ན། རེས་གཟའ་ལྷག་པ་ཉིན་ཀ་ལས་འགུལ་ཞོགས་ཀས་ཕར་འགྲོ་ཤོག་དེ་བཀྲམ་ད་ལས་ཀ་དེ་བྱེད་ཀྱི་མི་མང་པོ་ཅིག་ལ་དེ་སྲིད་བྱ་འོག་ད། འདྲ་མིན་མང་པོ་ཐུག་གི་འདུག་བ་ད། རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་མཁན་གྱི་མི་མང་པོ་ཅིག་སྒོ་གྲོང་ཁྱེར་བ་མང་པོ་ཅིག་ཡོད་རེད། ཁ་ཤས་ནི་ཡག་པོ་འདུག་ཡག་པོ་ལྟ་ནས་འགྲོ་གི་རེད། ཁ་ཤས་ནི་གདོང་ནག་པོ་ཞིག་སྟོན་འགྲོ་གི་རེད། ཡིན་ན་ཡང་ང་ཚོ་དེ་གའི་ལས་ཀ་དེ་བྱེད་ལེན་དགོས། ང་ཚོ་ཤོག་གུ་དེ་དབྱིན་ཇི་གི་ཐོག་ནས་ང་ཚོ་250་བྱས། ཨ་ནི་ཕ་ག་རང་ད་ཧྥ་རན་ཆི་གི་ནི་250་500་འདྲ་པོ་ཅིག་བྱས། ཨ་ནི་དེབ་ཡོད་རེད་འདུག་ཨ་ནི་དེབ་ཁོང་གི་ཕར་བཀྲམ་རེད་འདུག་དེབ་བཀྲམ་དགོས་རེད། དེ་གི་ཆེད་དུ་ཕར་ཚུར་600་ཙམ་ཅིག་བཀྲམ་དགོས་རེད། དེ་གའི་བཀྲམ་ཤོག་དེ་གའི་བཀྲམ་བྱས་ཚུར་ལོག་འོང་དེ་ད་ཨོ་ད་གང་སེ་མ་ར་ན་འོ་ཅེ་ང་ཚོ་དེ་རིང་འདི་ལས་འགུལ་དེ་འོ་ཡག་པོ་བྱུང་སོང་ཟེར་སེམས་པ་དེ་སྐྱིད་ལ་ན་ཚུར་ལོག་ཡ་འདུག་ཨ་ནི་ང་ཚོ་ཉི་མ་གང་ལྟར་གྱི་དཀའ་ལས་ཀྱི་མཚམས་མཚམས་གྲང་མོ་ཡོད་རེད། མཚམས་མཚམས་ཚ་བོ་ཡོད་རེད། ཡིན་ནའི་དཀའ་ལས་དེ་རྒྱབ་ཡིན་ན་ང་ཚོ་ཚུར་ནང་ལ་ལོག་འོང་ན་སོ་སོ་ལྷོད་ལྷོད་བྱས་ནས་བསྡད་ཡ་ཡོད་རེད་བ། གལ་སྲིད་འདྲི་ཡོད་མ་རེད་བ། བོད་འདྲ་པོ་ཅིག་ཡིན་ན་ད་ཆུ་ཚོད་ཁ་ཤས་ཅིག་བ་འདུག་སེ་བཀྲམ་ཐུབ་ཀྱི་མེད་བ། དེ་དོ་དགོང་ཚོ་ད་ནང་ཞོགས་ཀས་དགོང་ནས་ཐོན་པ་ཡིན་ན་དོ་དགོང་ཚོ་ལོག་ཐུབ་ཀྱི་ཡོད་ཐུབ་ཀྱི་མ་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་ན་ང་ཚོ་དེ་གའི་ནང་ལོགས་ནས་ད་སྐྱིད་པོ་འདུག་གུང་སེང་གི་བསམ་བློ་མི་འདུག་དེ་གའི་ཅིག་ཅིག་ཐོན་ན་སྐྱིད་པོ་ར་ཞིག་འདུག་སྟག་ཚང་ཆོས་སྒྲོན་ལགས་ཀྱིས་ཁྱོད་ཀྱིས་ངོ་སྤྲོད་གནང་སོང་། ལས་འགུལ་གྱི་རྣམ་པ་འདྲ་བོ་ཅིག་རྣམ་པ་ཚོས་ཀྱི་ལས་འགུལ་སྤེལ་ཡོང་བའི་སྐབས་སུ་ལས་འགུལ་གྱི་རྣམ་པ་ག་རེ་ག་རེ་སྤེལ་གྱི་ཡོད་མེད་ངོ་སྤྲོད་ཁྱུག་ཙམ་གནང་སོང་། ཡང་སྟག་ཚང་དཀོན་མཆོག་ལགས་ཀྱིས་ད་ཅིག་རྣམ་པ་ཚོས་ཀྱི་ད་ལྟ་ལས་འགུལ་ཅིག་ཡོད་རེད་བ་ལ། དེའི་གི་ལས་འགུལ་སྤེལ་ཡོང་དུས་སྐབས་སུ་ལས་འགུལ་སྤེལ་སྟངས་ཀྱི་རྣམ་པ་དེ་ག་འདྲས་ག་འདྲས་སྤེལ་གྱི་ཡོད་ཅིག་ངོ་སྤྲོད་ཞིག་གནང་། ད་ང་ཚོ་རྒྱལ་ཚོགས་ཀྱི་མདུན་ལ་ཡར་སླེབས་བྱས་ཨ་ནི་ང་ཚོ་འཕྲེད་དར་མང་པོ་ཅིག་ཡོད་རེད། འཕྲེད་དར་སྒང་ལ། འཕྲེད་དར་གཉིས་ཀྱི་སྒང་ལ་ད་ལྟ་རང་ལུས་མེར་སྲེག་བཏང་མཁན་གྱི་ཨ་ནི་སྐུ་པར་ཚང་མ་ཡོད་རེད། དེ་མར་བཤམས། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདྲ་ཁག་གསུམ་ཚད་ཙམ་ཡོད་རེད། དེ་མར་འདི་དེ་བཤམས། དེ་འཕྲེད་དར་སྒང་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ང་ཚོ་གི་དགོས་འདུན་མང་པོ་ཅིག་ཡོད་རེད། ད་བོད་སྐྱབས་རོགས་བྱེད་ཟེར་དང་དེ་འདྲ་གི་དགོས་འདུན་མང་པོ་ཅིག་ཡོད་རེད། དེ་ཚོ་འཕྲེད་དར་དེ་ཚོ་མར་བཀྲམ། པཎ་ཆེན་རིན་པོ་ཆེའི་སྐུ་པར་དེ་མར་བཀྲམ། དེ་ནས་མཐའ་ལ་ང་ཚོ་གི་ཤིང་འདྲ་བོ་ད་མང་པོ་ཅིག་གི་གཟིགས་ཡོད་རེད། ཤིང་བཅས་ཤིང་སྒང་ལ་ཡིག་ཁུང་བཅས། དེ་ནས་བོད་ཀྱི་རྒྱལ་དར་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་ཀ་དང་མཉམ་པའི་བོད་ཀྱི་རྒྱལ་དར་ཡར་སྒྲེང་འཛུགས་བྱས། ཨ་ནི་དེའི་སྒང་ལ་ད་རྒྱལ་དར་ཆེན་པོ་ཁ་ཤས་ཅིག་ཡར་བསླངས་ཡོད་རེད། དེ་བྱས་ནས་དེའི་ཉིན་མོ་དེ་ལ་ད་ང་ཚོ་གི་ད་རྒྱལ་ཚོགས་ལ་ཡར་ཡི་གེ་ཕུལ། རྒྱལ་ཚོགས་ལ་ཡི་གེ་ཕུལ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཡི་གེ་ཕུལ་ཡ་དང་། ཡི་གེ་ཁག་གཉིས་བཅས་ང་ཚོས་སྙན་ཞུ་དེ་ཡར་ཕུལ་དགོས་རེད། ད་ག་ནང་བཞིན་གྱི་གསར་འགོད་གསལ་བསྒྲགས། གསར་འགོད་གསལ་བསྒྲགས་དེ་ཨ་ནི་ཧྥ་རན་ཆི་དང་ཨིན་ཇི་གཉིས་ཀྱི་ཐོག་ལ་ཡོད་རེད། དེ་ད་མི་གཅིག་གཉིས་ཙམ་མར་མེ་འཁོར་འབབ་ཚུགས་འགྲོ། བཀྲམ། མི་གཞན་དག་ཚོ་ད་རྒྱལ་ཚོགས་མདུན་རང་ལ་བཀྲམ། རྒྱལ་ཚོགས་མདུན་རང་ལ་མང་ཆེ་བ་ཨིན་ཇི་འགྲོ་གི་རེད། ཨིན་ཇི་དེ་བཀྲམ། དེ་འདྲ་བྱས་ནས་ད་ང་ཚོ་ལས་འགུལ་གྱི་རྣམ་པ་འདྲ་བོ་དེ་འདྲ་ཅིག་རེད། ཨ་ནི་རྣམ་པ་ཚོས་ད་ཅིག་ལས་འགུལ་སྤེལ་ཡོང་བའི་སྐབས་སུ་ཨ་ནི་ཨ་ཞེ་ལགས་ད་ཅིག་ངས་གོང་དུ་གསུངས་ས་མཚམས་མཚམས་ཡང་གདོང་ལེན་བྱེད་དགོས་ཡ་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་འདུག་གསུང་ཡ་ནང་བཞིན་རྣམ་པ་ཚོས་ལས་འགུལ་འདུག་བྱས་ད་ད་ལྟ་བར་དུ་སྤེལ་བའི་བརྒྱུད་རིམ་དེའི་ཁྲོད་ལ་ཡ་དཀའ་ངལ་ལ་ཅིག་གདོང་ལེན་གནང་དགོས་ཡ་དང་ཡང་ཅིག་ཕ་གིའི་རང་དབང་ཅན་གྱི་ལུང་པ་ནང་ལོགས་ལ་ཡ་ད་བོད་པ་ཙམ་མ་ཡིན་པར་རྒྱ་རིགས་མང་པོ་ཅིག་ཡོད་རེད་བ་ལ། དེ་འདྲའི་གི་ཡང་རྒྱ་རིགས་ཀྱི་བརྒྱུད་བྱས་ནས་དཀའ་ངལ་འཕྲད་ཡ་ད་དེ་འདྲས་བྱུང་སོང་ཡ་ལ། ཐོག་མར་ལས་འགུལ་སྤེལ་བའི་སྐབས་ལ་ད་རྒྱ་རིགས་དེ་འདྲ་ཡོང་ནས་ང་ཚོ་གི་རྒྱལ་དར་དེ་ཐོག་མ་དེ་རྒྱལ་དར་དེ་ཤིང་གི་སྨྱུག་མ་སྒང་ལ་ཡ་འདི་བྱས་ནས་བསྒྲེངས་ཡོད་རེད། བསྒྲེངས་ཡོད་དུས་སྒང་ལ་རྒྱ་རིགས་དེ་འདྲ་ཡོང་ནས་ཨ་ནི་ང་ཚོ་གི་ཕར་ཚུར་འཁོར་བའི་མཚམས་ལ་རྒྱལ་དར་ཡར་བླངས་བྱས་པུས་མོ་སྒང་ལ་བཞག་བཅག་དེ་འདྲ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་འཕྲེད་དར་དེ་དུས་སྒང་ལ་འཕྲེད་དར་ཟེར་ནི་མ་རེད། ཡར་འདི་ག་བསླངས་བཞག་རེད། དགོས་འདུན་དེ་ཚོ་ཚང་མ་ཡར་བསླངས་བཞག་རེད། དེ་ཚོ་ལ་རྡུང་རྒྱག་ཞུས་བྱས་དེ་འདྲ་བྱས་ནས་རིལ་ཡ་དང་དེ་འདྲ་བྱུང་ཡོད་རེད། སྐབས་ལ་ལ་ཨ་ནི་སྤུ་གུ་དེ་འདྲ་ཡོང་ནས་ཨ་ནི་ཕར་ཤོག་གུ་སྤྲད་དུས་སྒང་ལ་ཤོག་གུ་ལེན་བྱས་རིལ་རིལ་བྱས་མར་ས་ལ་གཡུག་ཡ་དེ་འདྲ་བྱུང་ཡོད་རེད། ད་རྒྱ་ནག་ཁ་ཤས་ཀྱི་ 这个是ཏཱ་ལའི་བླ་མ་的人ཟེར་ནས་ཤི་ཙང་གར་སོ་རྒྱ་སྐད་བཤད་ནས་སྡུག་རུས་ངན་ཚད་བཤད་ནས་དེ་འདྲ་གདོང་ནག་པོ་བསྟན་ནས་འགྲོ་མཁན་དེ་འདྲ་ཡོང་གི་རེད། ཐོག་མའི་ཆ་ལ་དཔེ་ཁོང་ཁྲོ་ལངས། ང་རླུང་ཞེ་པོ་ལངས་གི་ཡོད། རླུང་ལངས་ནས་རྒྱ་མི་དེ་འདྲ་གདོང་པ་ལ་མཛུབ་གུ་བཙུགས་ཀྱི་འདི་ཀྲུང་གོ་མ་རེད་ད་ཟེར། འདི་སུད་སི་རེད་ད་ཟེར། ངས་དེ་འདྲ་ལབ་ཀྱི་བྱུང་། ཁོ་ཚོས་ངའི་གདོང་པ་ལྟ་ནས་ང་རླུང་ལངས་ད་ཡོད་ཧ་གོ་ནས་ཁོ་ཚོ་བྲོས་ཡོད་འགྲོ་གི་འདུག་བྲོས་མར་འགྲོ་ཟིག་བྱས་ནས་འགྲོ་བཞག་གི་འདུག་ད་དེའི་སྐབས་ད་ང་རླུང་ལངས་ང་ཡིན་པ་ཡིན་ན། ཅེས་རླུང་ལངས་ནས་གནས་ཚུལ་གཅིག་ལྷག་ག་ཡིན་ན་ངའི་ལས་འགུལ་འདི་ང་ཚོའི་ལས་འགུལ་འདི་མུ་མཐུད་ནས་མཇུག་སྐྱོང་ཐུབ་གི་མ་རེད་བསམ་ནས་ང་བསམ་བློ་དེ་ཤུགས་ཆེན་པོ་འཁོར་སོང་། དེ་འཁོར་ནས་དེའི་རྗེས་ནས་ད་ཁོ་ཚོས་ག་རེ་བྱས་ན་ང་རླུང་མ་ལངས་དགོས་བསམ་ནས། ད་པར་རྒྱག་ཡ་གི་ཐབས་ཤེས་བྱེད་ཡ་དང་དེ་འདྲ་བི་ཌི་ཡོ་རྒྱག་ཡ་དང་དེ་འདྲ་གི་ཐབས་ཤེས་བྱེད་ཡ་མ་གཏོགས་རླུང་མི་བསྟན་བསམ་ཡ་གི་དམ་བཅའ་དེ་བཞག་ཡིན། དེ་ནས་བཟུང་སྟེ་ད་དཀའ་ངལ་ཁྱོན་ནས་འཕྲད་མ་སོང་། ཁོ་ཚོ་ཡང་རླུང་བསྟན་ནས་ད་ཚིག་སྡུག་རུས་ངན་ཚད་བཤད་གི་འདུག་ད་ངས་ད་འདི་རྒྱ་སྐད་གོ་གོ་གི་རེད། ངས་རྒྱ་སྐད་ཞེ་དྲག་བཤད་ཤེས་གི་མེད། ཏོག་ཙམ་ཏོག་ཙམ་མ་གཏོགས་བཤད་ཤེས་གི་མེད། གོ་ཡ་ཨོ་ཙི་གོ་གི་རེད། ཨོ་དེ་འདྲ་བཤད་མཁན་ཉེ་བའི་ཆ་ལ་ཡོང་གི་འདུག་ད་ངོ་མ་ད་ཡོང་གི་འདུག་དེ་འདྲ་རེད་ཤག་ཨ་ནི་ད་ནང་བཞིན་ཡང་ཅིག་རྣམ་པ་ཚོ་ལ་དེ་འདྲའི་སྐུ་ངལ་འཕྲད་ཡོང་དུས་སྐབས་སུ་ཕ་ཡའི་ས་གནས་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད་བ་ལ། ཨ་ནི་ཅིག་ས་གནས་གཞུང་གི་ངོས་ནས་རྣམ་པ་ཚོ་ལ་ཡ་སྲུང་སྐྱོབ་གནང་ཡ་དང་ད་ཅིག་ཕྱག་རོགས་གནང་ཡ་དང་དེ་འདྲའི་ཅིག་ཡོང་གི་མི་འདུག་ད་ང་ཚོ་ཡ་ཞུས་མ་ཞུས་རེད། ང་ཚོས་ད་དཀའ་ངལ་འཕྲད་ནས་ཞུས་ཡིན་ན་ཏན་ཏན་ཡོང་གི་རེད། ང་སྐབས་གཅིག་ལ་ནི་ཁོ་རང་ཚོ་གི་གཞུང་གི་མི་སྣ་དེ་འདྲ་གི་ང་སྐད་བཏང་ནས་ཨ་ནི་ཁྱོད་རང་ལ་དཀའ་ངལ་ག་རེ་འཕྲད་ཀྱི་རྒྱ་མི་གི་དེ་འདྲ་གནོན་ཤུགས་སླེབས་ཀྱི་འདུག་ཡ་མི་འདུག་ཨ་ནི་སླེབས་ཀྱི་འདུག་ན་ཨ་ནི་ང་ཚོ་ལ་ལབ་རོགས་བྱེད། བོད་ནང་ལོགས་ང་ཚོ་ཆི་གང་བྱེད་ཐུབ་ཀྱི་མ་རེད། ཁྱེད་རང་འདི་ན་ཡོད་དུས་སྒང་ལ་ཁྱེད་རང་གི་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ལ་འགན་ཡོད་རེད། ང་ཚོས་བྱེད་ཀྱི་རེད་ཟེར་དེ་འདྲ་དེ་འདྲ་གསུང་མཁན་བྱུང་སོང་། རྣམ་པ་གཉིས་ལྟ་བུ་ཞིག་ཡིན་ན་བོད་དུ་སུ་ཕེབས་པ་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་འདྲའི་འདུག་གི་སུ་ཅིག་ད་ལྟའི་ཆ་ལ་ཡ་ད་ཅིག་Transnational Repression ལ་ནི་རྒྱལ་མཚམས་ལས་བརྒལ་བའི་གི་ཨ་ནི་ད་དེ་འདྲའི་སུན་གཙེར་བཟོ་ཡ་མང་པོ་ཞིག་ཡོང་བསྡད་ཡོད་རེད། རྒྱ་ནག་གི་ཉེ་བའི་ཆར་ལ་ད་ཅིག་ལོན་ཌོན་ནང་ལོགས་ལ་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཡོང་ཡ་ད་དེ་འདྲའི་ཅིག་གནས་ཚུལ་ཐོན་ཡོང་གི་ཡོད་འདུག་རྣམ་པ་གཉིས་ལྟ་བུ་ཅིག་ཡིན་པ་ན་ད་ཅིག་བོད་ནས་ཚུར་ཕེབས་མཁན་ཅིག་ཨ་ནི་བོད་ནང་ལོགས་ལ་གཉེན་སྤུན་མཆེད་དང་དེ་གས་ཡོད་པ་བྱས། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་རྣམ་པ་གཉིས་ལ་ཡང་སུན་གཙེར་ཡོང་ཡ་དང་ཅིག་ཕ་གི་བོད་ལ་ཡོད་དེ་ཉིད་ཀྱི་སོ་སོའི་གཉེན་སྤུན་མཆེད་ལ་ཡ་སུན་གཙེར་ཡོང་ཡ་དེ་འདྲ་ཡོང་གི་མི་འདུག་ཕྱི་ལོགས་ནས་ད་དམིགས་བསལ་གྱི་ད་གའི་ད་ལྟ་བར་དུ་གའི་ཁ་པར་བཏང་ནས་སུན་གཙེར་བཟོ་ཡ་དང་ད་དེ་འདྲ་རིགས་དེ་ཁ་ཤས་ཁ་ཤས་ལ་ཡོང་དགོས་ཟེར། ད་ང་གཉིས་ལ་བྱུང་མ་སོང་། ཡིན་ནའི་བོད་ནང་ལོགས་ལ་ཁོ་རང་ཚོ་ལ་ཏན་ཏན་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཁོ་ཚོ་ད་ང་ལ་འབྲེལ་བ་བྱས་ཏེ་2019ནས་ང་ཚོ་བོད་ནང་ལོགས་ལ་འབྲེལ་བ་བྱས་བསྡད་ཡོད། ཨ་ནི་ད་ང་འབྲེལ་བ་བྱས་ལ་ཁོ་ཚོ་དཀའ་ངལ་ཞེ་པོ་ཡོད་ས་རེད། དེ་ཡིན་དུས་སྒང་ལ་ངས་ཕར་འབྲེལ་བ་བྱེད་ཀྱི་མེད། ཁོ་ཚོ་སུན་གཙེར་ཡོད་དེ་ཏན་ཏན་རེད་ཤག་རྣམ་པ་གཉིས་ཀྱི་རྩ་བའི་གི་ཕ་ཡུལ་ག་བ་ནས་ཆགས་ཡོད་རེད་ཅིག་ང་རེད་ན། ང་ཕ་ཡུལ་འདི་ཆགས་བསྡད་རེད། མཚོ་སྔོན་ཆགས་བསྡད་རེད། མཚོ་སྔོན་གཅན་ཚ་ཆགས་བསྡད་རེད། ང་ཆབ་མདོ་རེད་ལ། ཆབ་མདོ། ད་ཅིག་ད་ལྟ་ད་སོ་སོའི་མིག་ནང་གི་ཕ་ཡུལ་ལབ་དུས་སྐབས་སུ་ག་འདྲ་ཞིག་དྲན་གྱི་འདུག་ད་ཕ་ཡུལ་ད། ཕ་ཡུལ་ད་དངོས་གནས་ད་སྔོན་མ་བྲོས་ནས་ཡོང་རྒྱུ་རེད། བྲོས་ནས་ཡོང་དུས་ད་ན། ད་སང་འདི་ས་ཆ་དེ་གའི་ཞུ་དྲན་གྱི་སྤུན་ཀྱག་ཚང་མ་དྲན་གྱི་འདུག་དེ་ཡིན་ནའི་ཆུང་ཆུང་རྐྱང་རྐྱང་གི་ཚོར་སྣང་ཅིག་མི་འདུག་ཆེན་པོ་ཆགས་ཡ་བ་དེ་འོ་ཅིག་ཚོར་སྣང་ལེགས་ཐུག་མི་འདུག་དེ་ཞིག་དེ་ཨ་ནི། ད་ཕ་མ་ལ་དཀའ་ལས་སྤྲད་སྤྲད་ང་ཕྱི་ལོགས་ཅིག་འགྲོ་ནས་ཕ་མ་ཐ་མ་ཐ་མ་དེ་ལ་ད་ད་ཤི་བྱུང་འགྲིག་ཡོད་ན་མེད་ན་མི་ཤེས། ཕ་མས་ཤི་སོང་རེད་ལབ་ནས་ཕ་དེ་ཁོ་རང་ཤི་སོང་ནང་ལ་ལོག་ཡ་ཡོད་མ་ལབ་ནས་དུས་སྐྱེས་ནས་ཨ་ནི་ཕ་དེ་ང་མེད་པ་བཟོས་ཀྱི་འདུག་མ་གཏོགས་ཕ་མ་ལ་རྟག་པར་རྙོག་དྲ་བྱས་ནས་ཁྲིད་ཤོག་ག་བ་ཡོད་ན། ད་ང་ཚོ་རྒྱ་གར་ནང་ཅིག་བྲོས་སོང་རེད་ཟེར་ནས་ད་ཁྱོད་བུ་མོ་དང་ཁྲིད་མ་འོང་ན་ཤིང་ཁ་དོ་ཅིག་སེམས་ཅན་ཡོད་ར་ཚང་མ་ཡར་ལེན་གི་ཡིན་ལ། དཔེ་དཀའ་ངལ་ཞེ་པོ་ཅིག་སྤྲད་ཤག་ད་ཐ་མ་ཐ་མ་ད་ངའི་ཨ་མ་ད་ཁོ་ཚོ་ད་ང་བུ་མོ་ཡོང་ཡ་མི་འདུག་ཤི་ཚར་རེད་ལབ་ནས་དཔེ་དེ་ག་ཚང་མ་མིང་འདུག་དེ་ཚང་མ་བསད་པ་རེད། སྤྱིར་བཏང་ང་ཕ་ཡུལ་མི་དྲན་མཁན་ཡོད་མ་རེད། ཕ་ཡུལ་དཔེ་ཕ་ཡུལ་ལ་འགྲོ་ཡ་གི་འདོད་པ་ཤུགས་ཆེན་པོ་ཡོད་པས། ཕ་ཡུལ་དེ་གནའ་སྔ་མོ་ད་ཞི་བདེའི་བག་ཕེབས་ཀྱི་ལུང་པ་ཅིག་ར། ད་དེ་སང་གི་གནས་སྐབས་ཡིན་པ་ཡིན་ན་རྒྱ་ནག་གི་ཨ་ནི་ད་ཅིག་བོད་ནང་ལོགས་ནས་ང་ངོ་ཤེས་པ་དེ་འདྲ་གི་བཤད་ཡོང་དུས་སྒང་ལ་བོད་དེ་སང་བོད་ཀྱི་གནས་སྟངས་དེ་ན་དཔེ་དེ་ད་འགྱུར་བ་ཕྱིན་བསྡད་རེད། གནའ་སྔ་མོ་དང་འདྲ་གི་མ་རེད། ལྡབ་ལོག་གསུམ་ལོག་གི་ཡར་རྒྱས་ཕྱིན་ཡོད་རེད། སྐྱིད་པོ་ཡོད་རེད་ཟེར་དེ་འདྲ་བཤད་མཁན་ཡོང་གི་འདུག་རེ་རེ་གཉིས་རེ་ཡོང་གི་འདུག་ངས་དེ་དུས་སྐབས་དེ་དུས་ངས་ལབ་གི་ཡོད། ཨ་ནི་རེད་ཟེར། ཁྱེད་རང་ཚོ་སྐྱིད་པོ་ཡོད་རེད་བསམ་གི་འདུག་ཨ་ཟེར། ཨ་ནི་ཡར་རྒྱས་བཏང་ཡོད་རེད་བསམ་གི་འདུག་ཨ་ཟེར། རེད་བདེན་པ་རེད་ལབ་གི་ཡོད། བོད་ནང་ལོགས་ལ་ཁང་པ་ཡར་རྒྱས་བཏང་ཡོད་རེད། ལམ་ཁ་ཡར་རྒྱས་བཏང་ཡོད་རེད་ཟེར། དེ་བདེན་པ་རེད་ཟེར། ངས་ཁྱོད་ལ་བཤད་དགོས་ཟེར། ཕྱི་ལོ་1950 གྲངས་ནས་80 ཐམ་པ་བར་དུ་བོད་མི་ལོ་16་ཡར་བརྡབ་ལོ་60་མར་བརྡབ། གླ་མེད་ཀྱི་ཐོག་ནས་རྒྱ་ནག་གཞུང་གི་ལས་ཀ་བསྐོས་ཡོད་རེད། དེ་ཡིན་དུས་སྒང་ལ་གླ་ཆ་དེ་གི་རིམ་པ་གི་བོད་ཡར་རྒྱས་བཏང་ཡོད་མ་རེད་ད། བོད་ཀྱི་ཚྭ་རྒྱ་ནག་ལ་དབོར་བ་དང་ཤིང་ནགས་རྒྱ་ནག་ལ་དབོར་བ་དེའི་རིམ་པ་གི་བོད་ཡར་རྒྱས་བཏང་ཡོད་མ་རེད་ད། བོད་ཀྱི་གཏེར་ཁ་སྔོག་ཡ་དེ་ཕར་བཞག་ཤོག་གཏེར་ཁ་བརྒྱ་ཆ་གི་10་གི་རིམ་པ་གི་བོད་ཡར་རྒྱས་བཏང་ཡོད་མ་རེད་ད། རྒྱ་ནག་ལ་དབོར་བཞག་དགོན་པ་དེ་ཚོ་གི་ནང་ནས་གསེར་དང་དངུལ་དང་དེ་ཚོ་གི་རིམ་པ་གི་བོད་ཡར་རྒྱས་བཏང་ཡོད་མ་རེད་ད། ད་ལྟ་ངས་དེ་ལ་བོད་ཀྱི་གནའ་སྔ་མོ་བོད་པ་གི་འབྲོག་པ་གི་མི་ཚང་གཅིག་ལ། མི་ཚང་ཕྱུག་པོ་གཅིག་ལ། ལུག་ཁྲི་ལུག་ཡར་བསྡད་པ་རེད། མི་ཚང་སྐྱོ་བ་གཅིག་ཡིན་ན་500་གི་མར་བསྡད་ལ་ཡོད་མ་རེད་ད། ད་དེང་སང་མི་ཚང་ཕྱུག་ཤོས་དེ་ལ་ལུག་1000་ལས་ལྷག་མེད་བ། བསམ་བློ་བཏང་ལ། བོད་ག་རེ་ཡར་རྒྱས་བཏང་ཡོད་རེད་ལ། ཁྱེད་རང་ཚོ་སྐྱིད་པོ་ཡོད་ལབ་གི་འདུག་ཨ། སྐྱིད་པོ་ཡོད་ན་ང་ཚོ་ཁྱེད་རང་ཚོ་ལ་ཁ་པར་བཏང་དུས་སྒང་ལ། ཚིག་གཅིག་ཁྱེད་རང་ཚོ་ཆབ་སྲིད་ཀྱི་སྐོར་དང་དེ་འདྲ་ཚིག་གཅིག་བཤད་ཆོག་མི་འདུག་ཨ། ཁྱོད་ལ་འདི་ལ་ཨ་མཆོག་ལ་སྒོ་ལྕགས་བརྒྱབ་བཞག་ཨ། ཐ་ན་ཁྱེད་རང་གི་རྒྱལ་བ་རིན་པོ་ཆེ་ཟེར་ཁ་ནང་ནས་ཚིག་གཅིག་ལངས་ཐུབ་ཀྱི་མེད་ཨ། ཁྱེད་རང་གི་ལྕེ་ལེ་ལ་ཡིན་ན་སྒོ་ལྕགས་བརྒྱབ་ཡོད་ཨ། ཐ་ན་ད་ཁྱེད་རང་གི་ཡིད་ལ་རང་དབང་མེད་ཨ། དད་པ་བྱེད་ཡ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཡ་གི་རང་དབང་ཁྱེད་རང་ཚོ་ལ་མེད་ཨ། ལུས་ངག་ཡིད་གསུམ་ལ་ཁྱེད་རང་ཚོ་སྒོ་ལྕགས་བརྒྱབ་བཞག་ཨ། བྱས་ཙང་རང་དབང་གཅིག་ཁྱེད་རང་ཚོ་འདུག་ཨེ། ཐ་ན་རྒྱ་གར་དང་འདི་ཚོ་ལྟ་ད་འདི་ཚོ་ལ་ལྟ་ད། ཐ་ན་ལམ་ཁ་གཞུང་ལམ་རང་ནས་སྤྲེའུ་དང་པ་མ་ཧེ་དང་བ་ཕྱུགས་དང་འདི་ཚོ་ཚང་མ་རང་དབང་བྱ་བྱིའུ་ཚང་མ་རང་དབང་གི་སྒོ་ནས་ལོངས་སྤྱད་ནས་འགྲོ་གི་རེད། བོད་ནང་ལོགས་ལ་ཁྱེད་རང་ཚོ་བྱ་སེམས་ཅན་དུ་ཕར་བཞག་སོང་མི་ལ་རང་དབང་མེད་པ་ལ། ཁྱེད་རང་ཚོ་སྐྱིད་པོ་དེ་རེད་པས་ལ། རྗེས་ནས་ཁོ་ཚོ་གོ་བརྡ་འཕྲོད་གི་འདུག་ཁ་ཤས་ཁ་ཤས་ལ། ཁོ་ཚོ་ཟེར་ཚང་མ་མ་རེད་ད་མི་རེ་ཟུང་རེད། འོ་དེ་འདྲ་བཤད་ན་དེ་ཕན་གི་འདུག་ཁོ་ཚོ་ལ། ཁོ་ཚོས་ཅིག་ཞེ་པོ་ཅིག་ཁྲ་ཁྲ་སང་སང་དེ་དཔེ་ཞེ་པོ་ཡར་རྒྱས་བཏང་ཡོད་བསམ་གི་འདུག་བཏང་ཡོད་མ་རེད་ད། ང་ཚོ་བོད་དེ་ངས་ད་དུང་ངས་ག་རེ་ལབ་དགོས་རེད། རྒྱ་ནག་སླེབས་མེད་པ་ཡིན་པ་ཡིན་ན། ང་ཚོ་བོད་དེ་གནའ་སྔ་མོ་གི་བོད་བྱས་ནས་བསྡད་ཀྱི་མ་རེད་ད། ང་ཚོ་བོད་ཡར་རྒྱས་འགྲོ་དགོས་རེད་ད། འཛམ་གླིང་ཡར་རྒྱས་འགྲོ་དུས་སྒང་ལ་ང་ཚོ་བོད་མིག་བཙུམ་ནས་བསྡད་ཀྱི་མ་རེད་ད། ངས་དེ་འདྲ་ཞུ་དགོས། ལགས་སོ་ཏག་ཏག་ལགས། ཨ་ནི་ཏག་ཏག་ད་དེ་བར་དུ་ནས་ཡང་རྣམ་པ་གཉིས་ཀྱི་ལས་འགུལ་ཐོག་ལ་མུ་མཐུད་ནས་འདུག་སེ་འགྲོ་གི་རེད་ལ། རྣམ་པ་གཉིས་ཀྱིས་ད་ཅིག་ལས་འགུལ་སྤེལ་བསྡད་ཡ་ཆོད་རེད་བ་ལ། རྣམ་པ་གཉིས་གཙོས་པའི་གི་ད་ད་ལྟའི་ཆ་ལ་ཁྱིམ་ཚང་ཁག་ལྔ་གི་འདུག་སེ་སྤེལ་གི་ཡོད་རེད་བ་ལ། དེ་གི་ལས་འགུལ་གྱི་ད་ཅིག་དང་པོ་སྤེལ་ཡོང་བའི་སྐབས་ཀྱི་དགོས་འདུན་དང་ད་ད་ལྟའི་གི་དགོས་འདུན་ཅིག་ཡོད་རེད་བ་ལ། དེ་དགོས་འདུན་ག་རེ་ཆགས་ཀྱི་ཡོད་ན་ཡང་ཅིག་དགོས་འདུན་ལ་འགྱུར་བ་འགྲོ་གི་འདུག་གས་ག་འདྲས། རྩ་བའི་དགོས་འདུན་དྲུག་དེ་ང་ཚོ་མུ་མཐུད་ནས་རེད། གནའ་སྔ་མོ་ནས་ལས། ད་དེའི་སྐབས་རེ་རེ་ལ་ཅིག་བོད་ནང་ལོགས་ལ་ཛ་དྲག་གནས་སྟངས་བྱུང་ཡོང་བ་དང་ཐ་ན་བར་ན་ད་ལྟ་གི་འདི་བཅའ་སྡོད་སློབ་གྲྭ་དང་ད་མི་རིགས་ཀྱི་སྐད་ཡིག་དང་མི་རིགས་རྩ་མེད་བཟོ་བའི་གི་རྒྱ་ནག་གི་སྲིད་ཇུས་འདི་འདྲ་སྤེལ་ཡོང་བའི་སྐབས་ལ་འདི་ཚོའི་རིགས་དེ་ཡང་ང་ཚོ་དགོས་འདུན་ནང་བཅུག་ཡ་དང་བོད་ཀྱི་ཁོར་ཡུག་དང་ད་འདི་ཚོ་སྤྲད་དེ་གཏོར་བཅོམ་བྱས། ཆུ་མཛོད་མང་པོ་རྒྱག་ལ་སོགས་པ་འདི་ཚོ་སྤྲད་དེ་ག་དུས་ཡིན་ན་གསར་སྣོན་བྱེད་དགོས་རེད། ད་ངོ་མ་ཡིན་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ད་ཐོག་མ་གི་ཆ་གི་ནང་ནས་གཅིག་འགྱུར་བ་ཕྱིན་པ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་ཏོག་ཙམ་འགྱུར་བ་ཕྱིན་ཡོད་རེད་མ་གཏོགས་གཞན། ཐོག་མ་གི་དོན་ཚན་དྲུག་དེ་རང་འཇགས་བྱས་ད་སྐབས་དང་དུས་སོ་སོ་ལ་ཨ་ནི་འགྱུར་བ་བཏང་ནས་འགྲོ་དགོས་རེད། ལགས་སོ། ཨ་ནི་ཅིག་རྣམ་པ་ཚོས་ཀྱི་ད་ད་ལྟ་ལས་འགུལ་བྱེད་རོགས་ལ། ལས་འགུལ་དེ་ལ་ཡ་ད་ལས་འགུལ་ལྟ་བུ་ཆ་མཚོན་པ་ནི་2011་ནས་ཞི་གཏུག་ཞིག་སྤེལ་ཐུབ་རོགས་ལ། ད་མི་ལོ་བཅུ་ཕྲག་གཅིག་ལྷག་འགྲོ་འདུག་ལ། དེ་ནས་འདུག་ག་སུ་རྣམ་པ་ཚོ་ལ་རྒྱབ་སྐྱོར་གནང་མཁན་རེད་ཅིག་ད་འབྲེལ་བ་ཞུ་མཁན་དེ་འདྲ་ཡོང་གི་རེད་བ། ལས་འགུལ་ལ་རྒྱབ་སྐྱོར་གནང་མཁན་དེ་འདྲའི་གི་ཐོག་ལ་འགྱུར་བ་འགྲོ་གི་འདུག་ཡ་ག་ནས། ད་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན། ད་ང་ཚོ་ལས་འགུལ་ལ་ས་གནས་ཀྱི་འདྲ་བོ་ཡིན་ན་ད་ལས་འགུལ་ལ་མཉམ་ཞུགས་བྱེད་མཁན། སྒེར་ངོས་ནས་ཡོང་གི་རེད། ཨ་ནི་ང་ཚོ་ས་གནས་ཀྱི་ད་ཚོགས་ཆུང་གི་ཐེངས་མ་གཅིག་ལ་ག་ཚོད་ཅིག་ཁོ་ཚོ་ཚོགས་ཆུང་ཚང་མ་ཡོང་ནས་འོ་མཉམ་ལས་ཅིག་མཉམ་རུབ་མཉམ་ད་ག་ལ་རེད། ད་མཉམ་དུ་འོ་ང་ཚོ་གི་ལས་འགུལ་ལ་ཞུགས་ཡོད་རེད། དེ་ནས་ཕྱི་ལོགས་ནས་ཡོང་མཁན་འོ་ད་སོ་སོ་སྒེར་སྒེར་གི་ཡོང་གི་རེད། ད་ལྟ་ཡིན་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ལ་ཕྱི་རྒྱལ་གི་ཨ་མ་ལགས་ཅིག་ཡོད། ཕྱི་རྒྱལ་གི་ཨ་མ་ལགས་དེ་ལོ་87་རེད། 89་རེད། 89་རེད། རྒྱལ་བ་རིན་པོ་ཆེ་དང་ལོ་མཉམ་ཡིན་འདྲ་ཅིག་ཟེར་ན་ད། 89་ཡིན་ཟེར། 89་རེད། ཁོ་ད་དུང་ཡིན་ན་མུ་མཐུད་ནས་ད་ལོ་2་ཀྱི་རིང་ལ་ཉི་མ་བཅད་མ་ཆག་ཡོང་གི་རེད། དེ་ནས་དཔེ་དེབ་ཁང་ལ་བཞུགས་ཟེར་གྱི་ཡོད་རེད། དེ་བྱས་ན་ད་ང་ཚོ་ས་གནས་བཅས་ཨ་ནི་ས་གནས་གཞན་དག་ད་ག་རེ་ཛི་རིག་གི་ས་གནས། ཇི་ནི་ཝ། ཇི་ནི་ཝ་གི་ས་གནས་ཁོ་རང་ཡང་ང་ཚོ་ས་གནས་དེ་ག་རང་ལས་འགུལ་སྤེལ་ས་གི་ ཚོགས་ཆུང་མཉམ་རུབ་ཅིག་བྱས་ནས་འོ་ནི་ང་ཚོ་མཉམ་པོ་རང་ལས་འགུལ་ཅིག་སྤེལ་རེད། སྤྱིར་བཏང་གི་གཅིག་གཉིས་གསུམ་དེ་བཞིན་ད་ནད་ཡམས་མང་པོ་ཁོང་ཡིན་ན་ཨོ་ཙི་མང་པོ་དེ་དུས་ཁེ་ཆ་སོ་སོ་སྒེར་གྱི་ངོས་ནས་ད་ཡོང་ཡོད་སྙིང་ཡོད་དེ་འདྲས་ད་ཡོད་རེད་མཉམ་ཞུགས་བྱེད་མཁན། ད་ལྟ་ང་ཚོ་ལས་འགུལ་ལ་ད་མཉམ་ཞུགས་བྱེད་མཁན་ད་ལྟ་ང་ཚོ་ད་ལྟ་ས་གནས་ཁག་གཉིས་དེ་སྐོར་མོ་གི་སོང་ཚར་སོང་། ད་དེ་ནང་བཞིན་གྱི་ཨ་ནི་སུད་བོད་མཛའ་འབྲེལ་ཚོགས་པ་གི་ཨ་ནི་མི་སྣ་དེ་འདྲ་ཡང་ཁོ་ཚོ་ཚོགས་པ་ངོས་ནས་བཏང་གི་ཡོད་དང་ད་ག་དེ་ཧ་གོ་གི་མེད། ཡིན་ན་ཁོ་ཚོ་ཚོགས་པ་གི་མི་དེ་འདྲ་ཡོང་ནས་ང་ཚོ་ལས་འགུལ་ལ་མཉམ་ཞུགས་བྱེད་ཡ། དེ་འདྲ་ཡོང་དགོས་རེད། དེའི་སྒང་ལ་ད་སུད་སི་གི་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ངོས་ནས་ང་ཚོ་ལས་འགུལ་ཐེངས་100་ཐམ་པ་དེ་ཕེབས་པའི་སྐབས་ལ་བོད་རིགས་མི་མང་ད་མཉམ་འབྲེལ་ཟེར་ན་འདྲ་མཉམ་ཞུགས་ཟེར་ན་ཆོག་མཆན་ཞུ་ཡ་དང་དེ་ཚོ་ང་ཚོས་ཞུས་ཡོད་རེད། དེ་བྱས་ནས་ཨ་ནི་མཉམ་ཞུགས་བྱས་ཡོད་རེད། ད་ག་ནང་བཞིན་སྒེར་སོ་སོའི་ངོས་ནས་མཉམ་ཞུགས་བྱེད་མཁན་གང་ལ་གང་འཚམ་བྱུང་ཡོད་རེད། ལོ་རེ་རེ་ལ་ད་མཚམས་མཚམས་ལ་20་རྩ་གྲངས་མཚམས་མཚམས་ལ་15། ད་ལས་འགུལ་བ་རང་མ་རེད། ཉི་མ་རེ་རེ་ལ་མཉམ་ཞུགས་བྱས་དེ་རེད། དེ་འདྲ་བྱས་ནས་ད་ད་ལྟ་བར་དུ་བྱུང་བ་རེད། སྤྱིར་བཏང་གི་རྣམ་པ་ཚོ་ལྟ་བུ་བྱས་པ་ན་ད་ཁྱིམ་ཚང་ལྔ་གི་གཏུག་བཤེར་མུ་མཐུད་ལས་འགུལ་སྤེལ་དེ་དུས་སྐབས་སུ་ཕ་ཡུལ་ལ་ཡང་ང་རང་ཚོའི་གི་བོད་རིགས་གཞོན་སྐྱེས་མང་པོ་ཅིག་ཡོད་རེད་བ་ལ། ད་ཅིག་ཕ་ཡུལ་གཞོན་སྐྱེས་དེ་གའི་བསམ་བློའི་ནང་ལ་སོ་སོའི་བོད་དོན་འཐབ་རྩོད་དང་འབྲེལ་བའི་དེ་གའི་ཅིག་བསམ་བློ་ཅིག་ཡོད་རེད་བ་ལ། དེ་ག་འདྲས་འདྲ་བོ་ཞིག་གཟིགས་ཀྱི་འདུག་གཞོན་སྐྱེས་ཀྱི་ནང་ལོགས་ནས་ད་ང་ཚོར་བ་བྱུང་བ་དེ་སུད་སི་རང་ལ་སྐྱེ་རྒྱུ་གི་གཞོན་སྐྱེས་བུ་མོ་ཁ་ཤས་ཅིག་བུ་མོ་དང་ད་བུ་ཁ་ཤས་ནི་བུ་འདུག་ད་དེ་ཚོ་བོད་དོན་གྱི་ཐོག་ལ་སེམས་ཤུགས་གང་ལ་གང་འཚམ་ཡག་པོ་ཡོད་པ་ཅིག་ངས་མཐོང་སོང་། རྒྱ་གར་བལ་ཡུལ་ནས་ད་ང་ཚོ་ཕྱིས་སུ་ཡོང་མཁན་གྱི་ཕྱིས་སུ་འབྱོར་མཁན་གྱི་ནང་ལོགས་ནས་ད་དེ་ངའི་ལྟ་སྟངས་རེད། དེ་ཙི་ཉུང་བ་མེད་འགྲོ་བསམ་སོང་ཅིག་སུད་སི་རང་ནས་སྐྱེ་རྒྱུ་གི་བུ་ཚོ་ལས་འགུལ་དང་དེ་འདྲ་ད་ཞེ་དྲག་ད་གཅིག་པ་འདྲ་བོ་རེད་དེ། ཁོ་ཚོ་རྒྱ་ནག་གི་ཅིག་མི་སྣ་དེ་འདྲ་ཕེབས་པའི་སྐབས་དང་ང་ཚོ་བོད་པ་གི་ལས་འགུལ་ལ་ད་ངས་ཞེ་དྲག་མཉམ་ཞུགས་བྱེད་དགོས་ཞེ་དྲག་མཐོང་མ་སོང་ཁོ་ཚོ་འདྲ་དེ། ཡིན་ན་ཡང་རྒྱ་ནག་གི་བོན་པོའི་རིགས་ཕེབས་པའི་སྐབས་དང་། ད་ཅིག་དྲ་ལམ་ནས་རྒྱ་ནག་དང་ཁ་གཏད་བྱས་དང་དེ་འདྲ་གི་ཐོག་ལ་ཡག་ཐག་ཆོད་བྱེད་ཀྱི་འདུག་དེ་ང་དམིགས་བསལ་གྱི་ཚོར་བ་བྱུང་སོང་། རྒྱ་བལ་འབྲུག་གསུམ་ནས་ཡོང་མཁན་གྱི་དང་པོ་གསར་པ་ཕ་ནང་ལ་འབྱོར་བ་དེ་གི་ལ་གཅིག་ལ་འོང་མཐུན་རྐྱེན་གྱི་དཀའ་ངལ་ཅིག་འཕྲད་ཀྱི་འདུག་དྲང་པོ་བཤད་ན་ལས་ཀ་ཨ་ནི་སྐད་དེ་ག་དེ་སུ་བྱེད་དཀའ་ངལ་ཡོད་རེད། ཨ་ནི་དེ་བ་ཅིག་བྱེད་འོང་དེ་ག་མིན་འགྲོ་བསམ་གྱི་འདུག་ར། འོ་དེ་དང་པོ་ཁོང་ཁ་ཚིག་བྱས་པ་ན་ཡོད་རེད། ལས་འགུལ་ར་ཅིག་སྤེལ་བ་ཡིན་ན་དེ་གཞོན་སྐྱེས་ཉུང་ཉུང་རེད། ད་ལོ་རྒན་པ་ཚོ་མ་མང་པོ་ཡོང་གི་རེད། དེ་གཞོན་སྐྱེས་ཚོ་ག་དུས་ཡིན་ན་དེ་ཉུང་ཉུང་རེད། ཉིན་ཅིག་ད་སྐད་རིགས་དང་ལས་ཀ་དང་དུས་ཚོད་ཏག་ཏག་ཅིག་མ་ཤེས་པ་ཅིག་བྱས་ནས་དེ་གས་མིན་མི་འགྲོ་བསམ་གྱི་འདུག་ར། བྱས་ཙང་རྩ་བའི་ཁོ་རང་ཚོ་ལ་སེམས་ཤུགས་དང་ཡོད་རྒྱུ་བསམ་གྱི་འདུག་ད་ལྟ་ང་ཚོ་བོད་པ་ཅིག་ར་སོ་སོ་ལས་འགན་ཅིག་ཡོད་རེད་བ། རྩ་བའི་གི་ད་ང་རང་ཚོ་ད་ད་ལྟའི་བཙན་བྱོལ་གྱི་འཐབ་རྩོད་པ་ཞིག་ཆགས་ཀྱི་ཡོད་རེད་བ་ལ། དེ་གི་གནས་སྟངས་ལ་གཟིགས་ཕྱོགས་རོགས་ཅིག་ག་འདྲ་ཡོང་གི་འདུག་ད་ལྟའི་གི་བཙན་བྱོལ་གནས་སྟངས་དེ། བོད་ནང་ལོགས་ལ་ད་ང་ཚོ་དམིགས་བསལ་གྱི་ཞུ་དགོས་མ་རེད། བོད་ནང་ལོགས་དངོས་གནས་དྲང་གནས་ཆིག་སྒྲིལ་དང་གང་ཅིའི་ཐོག་ནས། ད་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་རེད། ཉེ་བའི་ཆར་ལ་སྐུ་མདུན་གྱིས་བཀའ་གཅིག་གནང་སོང་། ད་ལྟ་གོ་ལི་ག་ལ་ཨ་ནི་བཀའ་གཅིག་གནང་སོང་། བོད་ནང་ལོགས་ལ་དེའི་ཚིག་གི་ཤུགས་ལ་བོད་ནང་ལོགས་ལ་རྦད་དེ་མཐུན་སྒྲིལ་ཡོད་པ་དེ་མཚོན་གྱི་འདུག་དེ་ག་ནང་བཞིན་གྱི་ང་ཚོས་ད་ག་རང་མཐོང་གི་ཡོད། ད་ཡིན་ན་ཕྱི་ལོགས་ལ་ང་ཚོ་གི་འཐབ་རྩོད་ཀྱི་སྒང་ལ་ཅིག་ཞེ་པོ་ཅིག་མེད་བསྡད་པའི་བཟོ་འདྲ་ཟིག་ཨ་ནི་ད་ག་ནང་བཞིན་གྱི་ནང་ལོགས་ནང་ཁུལ་ལ་ཅིག་འཐབ་རྩོད་བྱེད་ཡ་དེ་ཤུགས་ཆེ་བའི་བཟོ་འདྲ་ཟིག་ད་ང་འདི་དེ་འདྲ་ཅིག་མཐོང་གི་འདུག་ང་ཚོ་ཆོལ་ཁ་གི་ཞེན་ཁོག་ཡིན་ན་འདྲ། ཆོས་ལུགས་ཀྱི་ཞེན་ཁོག་ཡིན་ན་འདྲ། འདི་ཚོ་གྲས་དེ་ང་ཚོ་ལ་མི་དགོས་པ་དེ་རེད། ང་ཚོ་ལ་མི་དགོས་པ་དེ་དང་དུ་ལེན་མཁན་གྱི་བཟོ་འདྲ་ཟིག་མཐོང་གི་འདུག་དེ་ཡིན་དུས་སྒང་ལ་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ང་ཚོ་གི་འཐབ་རྩོད་དེ་འཐབ་རྩོད་ཀྱི་མ་རྩ་དེ་གཅིག་དེ་གཞིས་ལུས་རྒྱ་ཆེའི་མི་མང་རེད། དེའི་སེམས་ཤུགས་མ་ཆག་པ་ཅིག་བཟོ་དགོས་ཡ་དེ་ང་ཚོ་གནད་འགག་མཐོང་གི་ཡོད། གཉིས་པ་དེ་ང་ཚོ་ཕྱི་ལོགས་ཀྱི་མི་དེ་ཚོ་དངོས་གནས་དྲང་གནས་སོ་སོ་གི་ཅིག་སྣ་ཀོ་མཐོན་པོ་དང་སོ་སོ་གི་ཆོལ་ཁ་གི་ཞེན་ཁོག་དང་སོ་སོ་གི་ང་རྒྱལ་དེ་མར་བཅག་མ་ཐུབ་པ་དེ་འདྲ་གི་ཐོག་ལ་མིང་དེ་འདྲ་ལ་བསམ་བློ་མ་བཏང་བྱས། དངོས་གནས་དྲང་གནས་ང་ཚོ་གི་མི་རིགས་འདི་ག་རེ་རེད། ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་བརྒྱུད་ནས་བརྒྱུད་པའི་ཨ་ནི་ང་ཚོ་མི་རིགས་གཅིག་ཡིན་པ་དེ། ང་ཚོ་ས་ཆ་ཆོལ་ཁ་གསུམ་ཟེར་དེ་ས་མཚམས་ཀྱི་སྒང་ནས་ཁ་ཁ་བྱས་བཞག་པ་རེད་མ་གཏོགས། མི་རིགས་ཀྱི་ཆ་ནས་ཁ་ཁ་མིན་པ། དེ་ང་ཚོ་ལོ་རྒྱུས་དེ་ཤེས་དགོས་དེ་གནད་འགག་རེད། དེ་ཤེས་པ་ཡིན་པ་ཡིན་ན་ང་ཚོ་གི་འདི་ཞེན་ཁོག་སྐམ་པོ་དེ་ཡོང་གི་མ་རེད། ཞེན་ཁོག་སྐམ་པོ་དེ། བྱས་ཙང་རྒྱ་ནག་ལ་ཁ་གཏད་བྱེད་ཡ་གི་མ་རྩ་དེ་ག་རེ་རེད་ཟེར་ན་ང་ཚོའི་མཐུན་སྒྲིལ་དེ་རེད། ང་ཚོ་མཐུན་སྒྲིལ་གོང་བུ་གཅིག་གྱུར་ཡིན་པ་ཡིན་ན་རྒྱ་ནག་གིས་ཆི་གང་བྱེད་ཐུབ་ཀྱི་མ་རེད། ང་ཚོ་གི་ནུས་པ་ཐོན་གྱི་རེད། ཨེ་ཊམ་བམ་ཟེར་དེ་ཆུང་ཆུང་ཅིག་རེད་དེ། དེ་ ཚང་མ་གཏོར་ཐུབ་ཀྱི་འདུག་འོ་དེ་ནང་བཞིན་གྱི་ང་ཚོ་ནུས་པ་གོང་བུ་གཅིག་ཏུ་སྒྲིལ་ན་ང་ཚོ་མ་འགྲུབ་པའི་བྱ་བ་གཅིག་ཡང་ཡོད་མ་རེད། ད་ལྟའི་གནས་སྐབས་ལ་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཇི་བཞིན་དུ་སྒྲུབ་ཡ་དང་། ཨ་ནི་བོད་མིའི་ནང་ཁུལ་མཐུན་སྒྲིལ་བྱེད་ཡ་དེ་ད་ངས་གལ་ཆེ་ཤོས་མཐོང་གི་ཡོད། བྱས་ཙང་དེ་བྱས་པའི་ཐོག་ནས་ང་ཚོ་མི་རེ་རེ་གི་ཕྲག་ན་འགན་རེ་རེ་ཡོད་རེད། གཞིས་ལུས་རྒྱ་ཆེ་མི་མང་གི་རེ་བའི་མིག་འབུར་ང་ཚོ་ལ་གཏད་བསྡད་པ་རེད། དེའི་ནང་ཐལ་བ་མ་བཅུག་ཡ་དང་དེའི་སེམས་ཤུགས་ཆག་གི་མ་བཅུག་ཡ་དང་དེ་ད་ང་ཚོ་གི་ལས་འགན་ཆེ་ཤོས་རེད་བསམ་གི་འདུག་ལས་འགུལ་སྤེལ་ཐུབ་ན་རབ། མ་ཐུབ་ན་བོད་མི་ཡག་པོ་ཅིག་མི་སུ་དང་ཐུག་ན་སྤྱི་ཚོགས་གར་སོང་གི་རེད། བོད་པ་ཟེར་མཁན་དེ་ཡག་པོ་འདུག་ཟེར་ཡ་གི་དེ་ལས་འགུལ་དང་ཆབ་སྲིད་ཀྱི་ལས་ཀ་བྱེད་མ་ཐུབ་ན་དེ་འདྲ་ཅིག་བྱེད་ཐུབ་པ་ཡིན་པ་ན་ང་ཚོ་ཏན་ཏན་ང་ཚོ་རྒྱལ་ཁ་ཐོབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་དང་མཉམ་དུ་ལ་ད་རྣམ་པ་གཉིས་འདྲ་བོ་བྱེད་པ་ན་ག་དུས་ཡིན་ན་ལས་འགུལ་སྤེལ་དེ་ཉིད་ཕྱིར་བ་ལ་ད་ང་རང་ཚོ་འཐབ་རྩོད་པ་ཅིག་ཡིན་དུས་སྐབས་སུ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་ཅིག་མི་སྒེར་རེད། ད་དེ་འདྲ་མང་པོ་ཅིག་གི་ལས་འགུལ་རྣམ་པ་འདྲ་མི་འདྲ་མང་པོ་ཞིག་སྤེལ་ཡོང་གི་ཡོད་རེད་བ་ལ། རྣམ་པ་ཚོ་འདྲ་བོ་བྱེད་པ་ན་ད་ཅིག་ལོ་གཅིག་གི་ནང་ལོགས་ལ་ད་ཟླ་བ་གཅིག་གི་ནང་གི་གཟའ་ལྷག་པ་ནམ་ཡིན་ལ་ལས་འགུལ་སྤེལ་ཐུབ་ཀྱི་ཡོད་དུས་སྐབས་སུ་ད་ང་རང་ཚོའི་ལས་འགུལ་སྤེལ་སྟངས་ལ་འགྱུར་བ་གཏང་དགོས་ཡ་དེ་འདྲས་ག་རེ་ཟེར་གྱི་ཡོད་མེད་དང་། ཅིག་དེ་འདྲས་ཅིག་འགྱུར་བ་བཏང་བ་ན་གྲུབ་འབྲས་ཡག་ག་ཐོན་ས་རེད་ལབ་ཡ་ཅིག་ཡོང་རེད་བ་ལ། དེ་འདྲས་ཀྱི་དགོངས་ཚུལ་དེ་འདྲ་ཡ། སྤྱིར་བཏང་གི་ང་ཚོའི་ལས་འགུལ་ཇི་ནི་ཝ་གི་ལས་འགུལ་ད་ལྟ་གི་ལས་འགུལ་འདི་འདྲ་ཟིག་ཡིན་པས་ན་ད་ང་ཚོ་མུ་མཐུད་ནས་འདི་ག་རང་བྱས། ཨ་ནི་དེའི་སྒང་ལ་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་གི་གནས་སྟངས་དང་དེ་ཚོ་སླེབས་པའི་སྐབས་ལ་ཨ་ནི་ཅིག་འགྱུར་བ་གཏང་དགོས་ས་དེ་བཏང་བྱས། ལས་འགུལ་འདི་མུ་མཐུད་ནས་སྤེལ་ཡིན་ན་ང་ཚོ་ཁྱབ་བསྒྲགས་ཡག་པོ་ཞེ་པོ་ཅིག་འགྲོ་གི་འདུག་འདི་མུ་མཐུད་ནས་འདི་ག་རང་སྤེལ་དགོས་བསམ་འདུག་ཡིན་ན་ཡང་ད་ང་ཚོ་གི་བོད་པ་ཚོ་གི་ལས་འགུལ་སྤེལ་ཕྱོགས་ཀྱི་ཆ་ནས་ངོ་མ་ང་ས་གནས་སུད་སི་ས་གནས་གྲོས་ཚོགས་ནང་ལ་ལས་ཀ་བྱེད་པའི་སྐབས་ལ་ངས་ཞུ་རྒྱུ་བྱུང་། ང་ཚོ་གི་གཞོན་སྐྱེས་ཚོ་སྐད་ཡིག་གཉིས་ལྡན་རེད། འདི་ཚོ་གི་རིགས་དེ་ང་ཚོ་གི་བེད་སྤྱོད་བཏང་ཐུབ་དགོས་འདུག་དམའ་ས་ནས་སློབ་གྲྭ་ཁག་གི་ནང་ལོགས་ལ་ད་སློབ་གྲྭ་འབྲིང་རིམ་སློབ་གྲྭ་དེ་ཚོ་གི་ནང་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། རྒྱལ་ཁབ་གང་དང་གང་ཡིན་ན་མི་རིགས་གང་དང་གང་ཡིན་ན་སོ་སོ་གི་རིག་གཞུང་དེ་ཨ་ནི་བཤད་ཡ་གི་གཏམ་བཤད་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། ང་ཚོ་དེ་དམ་འཛིན་བྱེད་དགོས་འདུག་དེ་དམ་འཛིན་བྱས་ནས་དེ་དང་མཉམ་དུ་ང་ཚོའི་ཆབ་སྲིད་དེ་བསྒྲིལ་ནས་ཁོ་ཚོ་གི་བསམ་བློ་ནང་ལོགས་ལ་བོད་ཀྱི་དཀའ་ངལ་དེ་ཤེས་བཅུག་དགོས་འདུག་སྐབས་གཅིག་ལ་ང་རང་ལྟ་བུ་ཡིན་པ་ཡིན་ན་ང་ཚོ་ཁ་འདོན་ཚུགས་ཟེར་ཡ་གི་དེའི་སློབ་གྲྭ་འབྲིང་རིམ་སློབ་གྲྭ་གཅིག་གི་ནང་ལ་སྐད་བཏང་བྱས་ང་དང་ངའི་རོགས་པ་གཉིས་གོམ་བགྲོད་ཐེངས་དང་པོ་སྤེལ་བའི་སྐབས་དེ་ལ་སྐད་བཏང་ནས་ཁོ་རང་ཚོ་གི་གཏམ་བཤད་གོ་སྐབས་དེ་ལེན་ནས་སྐད་ཆ་བཤད་པའི་སྐབས་ལ་སྤུ་གུ་ཚང་མ་མིག་ཆུ་ཤོར། མཐའ་མ་དེ་དགོང་དག་དེ་སློབ་སྤྱི་ཁོ་རང་གི་ངོས་ནས་རྦད་དེ་བོད་པ་འདི་གཉིས་ཀྱིས་བཤད་ནས་སྤུ་གུ་ཚང་མ་མིག་ཆུ་ཤོར་དེ་འདྲ་བྱུང་སོང་། ང་ཚོ་མི་དང་མི་གདོང་ཐུག་ནས་བཤད་ཡིན་ན་ཨ་ནི་དེ་དམིགས་བསལ་གྱི་འདི་འདུག་ཟེར་ནས་དེ་འདྲ་བྱས་ནས་མར་བཀའ་གནང་དགོས་དེ་འདྲ་བྱུང་བ་རེད། དེ་ནང་བཞིན་གྱི་ང་ཚོའི་ཆ་ཤས་དེ་ལེན་དགོས་ཀྱི་འདུག་གཅིག་དེ་རེད། གཉིས་པ་དེ་ད་དེ་འདྲ་གི་སློབ་གྲྭ་ཁག་ལ་དེ་འདྲ་བྱས་ཡོང་དུས་སྒང་ལ་སྤུ་གུ་གཞོན་སྐྱེས་མང་པོ་ཅིག་སློབ་གྲྭ་དེ་འདྲ་བྱས་ནས་འབྲིང་རིམ་སློབ་གྲྭ་བརྒྱུད་ནས་འགྲོ་གི་ཡོད་རེད། དེ་ཚོ་གི་རིགས་དེ་སོ་སོ་གི་སློབ་ཕྲུག་སློབ་གྲྭ་གཅིག་པ་དང་འཛིན་གྲྭ་གཅིག་པ་དང་དེ་ཚོ་ལ་སྐད་ཆ་བོད་ཀྱི་དཀའ་ངལ་དེ་བཤད་ཐུབ། དེའི་བརྒྱུད་ནས་སོ་སོ་གི་ས་གནས་ཀྱི་གྲོས་ཚོགས་དང་ས་གནས་ཀྱི་སྲིད་གཞུང་ལ་ཤུགས་རྐྱེན་སྤྲད་ཐུབ་ཡ་གི་ང་ཚོ་གི་དེ་འདྲ་གི་ལམ་ཁ་ཅིག་ང་ཚོ་གི་བོད་རིགས་མི་མང་ངོས་ནས་བྱེད་དགོས་ཀྱི་འདུག་དེའི་ནང་བཞིན་གྱི་ད་དུང་དེ་ཚོ་བརྒྱུད་ནས་ད་དབུས་ཀྱི་གྲོས་ཚོགས་དང་དབུས་ཀྱི་གཞུང་གཉིས་ལ་ང་ཚོ་ཤུགས་རྐྱེན་ཐེབས་ཐུབ་ཡ་འདི་འདྲ་གི་ལས་འགུལ་ཅིག་ཏན་ཏན་སྤེལ་དགོས་འདུག་ཟེར་ངས་ངོ་མ་དེ་འདྲ་བཤད་མྱོང་། ད་དུང་ཡིན་ན་ད་ད་ལྟ་འདི་ང་ཚོ་གཞུང་གི་ད་ན་ནིང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་དགོས་འདུག་ཨོ་ད་དེ་ཚོ་ལ་རོགས་རམ་བྱེད་དགོས་ཀྱི་ཡོད་ན་འདྲ། དེ་འདྲ་གི་ལས་འགུལ་དེ་མུ་མཐུད་ནས་སྤེལ་ཐུབ་ན། མུ་མཐུད་ནས་ཟེར་ད་དེ་འདྲ་གི་ལས་འགུལ་དེ་ད་གསར་གཏོད་བྱས་ནས་སྤེལ་ཐུབ་ན་ཡག་པོ་མཐོང་གི་འདུག་དེ་ཞུ་ཡིན། ཨ་ཙི་ལགས་ལྟ་བུ་ཆ་མཚོན་པ་ན་དངོས་གནས་ད་ད་ལྟའི་ཆ་ལ་སོ་སོའི་གི་ད་ཅིག་ཞབས་ཡིན་ན་དཔེ་སྐྱོ་ད་ཡ། ང་ཚོ་ད་ལྟ་མཉམ་དུ་ཕེབས་ཡོང་དུས་སྐབས་སུ་ཞབས་དཔེ་སྐྱོ་ད། དེ་ནས་ད་ཅིག་ད་དུང་ཡིན་ན་ལས་འགུལ་ནང་འདུག་ཕྱིན་མཉམ་ཞུགས་གནང་ཕྱིན་ལས་འགུལ་སྤེལ་དེ་འོར་བ་ལ། ད་མ་འོངས་པ་ག་ཚོད་ཚུགས་པ་ལས་འགུལ་སྤེལ་ཐུབ་ས་རེད་དགོངས་ཀྱི་འདུག་ད་ང་རང་གི་གཟུགས་པོ་དེ་ག་ཚོད་སྐྱོ་བ་ད་ག་ཚོད་པ་དེ་གནས་པའི་ད་ས་གནས་དེ་ན་ག་ཚོད་པ་གནས་ཐུབ་ན་ད་མུ་མཐུད་ནས་འགྲོ་དགོས་བསམ་ཡ་ཁ་སེམས་ཡོད་དེ་ཡོད། ད་བོད་དོན་བདེན་མཐའ་ཅིག་གསལ་ཡ་ཡོད་ན་ང་ཚོ་གི་འདི་གི་དུས་ཚོད་ལ་ང་རང་ཚོ་ཚེ་གི་འདི་དུས་ཚོད་ལ་དེ་པ་དེ་ལ་ང་ཚོ་འགྲོ་དེ་གི་རེད། ང་ཚོ་གཟུགས་པོ་སྐྱོ་ཚོད་པ་མེད་ན་འོ་ད་ང་རང་གཟུགས་པོ་སྐྱོ་ཚོད་པ་ད་ང་གཉིས་ཁ་ཁ་གཟུགས་པོ་སྐྱོ་ཚོད་པ་ད་འགྲོ་ཡ་ཡིན། དེ་མུ་མཐུད་ནས་ང་གཉིས་ཀྱི་རྗེས་ནས་ད་སྤུ་གུ་ཚོ་ག་ང་གཉིས་ཀྱི་ཚབ་བ་གི་ཡོད་དང་མེད་མི་ཤེས་ལ། ནི་རོགས་པ་ཚོ་མུ་མཐུད་ནས་སྤེལ་ཐུབ་ཀྱི་ཡོད་དང་མེད་ཤེས་མ་ད་ཡིན་གཅིག་བྱེད་ཉེས་ཀྱི་ཡོད་རུང་ནི་ཤི་ན་བོད་དེ་བདེན་མཐའ་མ་གསལ་པ་ད་ད་དེ་མུ་མཐུད་ནས་ཅིག་ཀ་ཀ་ལ་འགྱུར་བ་འགྲོ་གི་ལས་བྱུང་གི་རེད། ཀ་ཀ་ལ་འོང་དེ་ག་རང་མུ་མཐུད་ནས་ད་འགྲོ་ཡ་དེ། དཔེ་དེ་དེ་ཡོད། ད་སེམས་ཤུགས་འདྲ་པོ་ཞིག་དཔེ་དེ་ཁོ་ར་ཡོད་ཟེར་ཡ་ཡོད། ཨ་ནི་ད་ངས་དྲི་བ་ཐ་མ་འདྲ་བོ་ཆགས་འགྲོ་གི་འདུག་རྣམ་པ་གཉིས་ཀྱི་ངོས་ནས་ད་ཅིག་ད་ལྟ་བར་དུ་འདུག་སེ་ཕྱག་ལས་གནང་བསྡད་ཡོད་རེད། དེ་འདྲའི་འདུག་སྐབས་སུ་ད་དེ་རིང་ང་ཚོའི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ད་གཞིས་ལ་བཞུགས་བསྡད་མཁན་བོད་མི་རེད། ད་ནང་བཞིན་བཙན་བྱོལ་ནང་ལ་ཡོད་བསྡད་མཁན་བོད་མི་རེད། རྣམ་པ་ཚོ་ལ་ཡ་ཅིག་བརྡ་ལན་དེ་འདྲ་ཡོད་ན། ད་གཞིས་ལུས་རྒྱ་ཆེའི་མི་མང་ཡིན་ན་འདྲ། ཕྱི་ལོགས་ཀྱི་གནས་སྡོད་ཁག་ཡིན་ན་འདྲ། དངོས་གནས་ད་ལྟ་བོད་པ་གི་གནས་ཚུལ་འདི་ཉག་ཕྲ་བའི་སྐབས་དུ་རེད། ཕྱི་ནང་གང་ནས་ཡིན་ན་ད་ཁོང་ཐམས་ཅད་མཁྱེན་པ་ཁོང་གི་བཀའ་དེ་ཡག་པོ་ཅིག་བརྩི། མཐུན་སྒྲིལ་བྱེད་ཡ་དེ་གལ་ཆེན་པོ་ཅིག་རེད་ཤག་གྲོག་མ་འབུ་གི་རླུང་གིས་ཟས་ཟེར་བ་ནང་བཞིན་རེད། མཐུན་སྒྲིལ་མེད་སོང་ན་ང་ཚོ་ག་ཡ་མེད་པ་མ་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད། ཕྱི་ནས་ཡིན་ན་འདྲ་ནང་ནས་ཡིན་ན་འདྲ། ཁོང་གི་བཀའ་དེ་ཡག་པོ་བརྩི་རོགས་བྱས་པ་ཡིན་ན། ཨ་ནི་གཅིག་མཐའ་མ་དེ་ལ་ང་ཚོ་བདེན་མཐའ་གསལ་ན་འོ་ཡག་པོ་ཅིག་ཡོང་གི་རེད་བསམ་གི་འདུག་ད་དེ་མ་བྱས་པ་ཅི་བྱེད། ང་ཨ་མདོ་ཁོ་ཁམས་པ་ཁོ་ལྷ་ས་དེ་ནི་ཆོས་ལུགས་ཀྱི་ཡར་འཐེན་མར་འཐེན་སོ་སོ་རྐུ་ཇག་དང་རྩོད་འདྲ་བོ་སུ་བྱེད། ད་ཅི་བཟང་པོ་ཞེ་པོ་ཅིག་ཏག་ཏག་བཟོ་བསྡད་འདུག་བ། དེ་འདྲ་ཅིག་མེད་པ་ཞིག་ཨ་ནི་མཐུན་སྒྲིལ་བྱེད་ཡ་དེ་ང་ཁོང་ཚོའི་རེ་བ་ཡིན། ལྷན་རྒྱས་ཚང་མ་མཐུན་སྒྲིལ་ཡག་པོ་ཅིག་བྱེད་རོགས་བྱེད་ཟེར་རྡོག་རྩ་གཅིག་སྒྲིལ་འདི་ཅིག་ཞུ་ཡིན་ཐ་མ་དེ་ལ། ད་ལྟ་ངས་དེ་མ་ཞུས་གོང་ལ་ང་ཚིག་གཅིག་ཞུས་ན་འགྲིག་རེད། དེ་ཡིན་འདི་ག་ད་ལྟ་ད་ང་ཚོ་ལས་འགུལ་འདི་ད་ཐོག་མ་དཔེ་དེ་ནས་ལས། ཨ་ནི་ཅིག་ང་ཚོ་ལས་འགུལ་ལ་སློབ་སྟོན་གནང་མཁན་སྐུ་ངོ་ཚེ་རིང་རྡོ་རྗེ། ང་ཚོ་ལས་དང་ཨ་ནི་ཨ་ཅག་པ་སངས་ཁོང་གཉིས་ཀྱིས་ང་ཚོ་ད་ལྟ་ཡིག་ཆ་ཅིག་ཆོག་མཆན་ཨ་ཅག་པ་སངས་ཀྱིས་ཡིན་ན་ཆོག་མཆན་ཞུ་ཡ་དང་ད་ཡིག་ཆ་དང་དེ་ཚོ་ལ་སྐུ་ངོ་གིས་སློབ་སྟོན་བྱེད་ཡ་དང་དེ་ཚོ་སྤྲད་དེ་ད་ལྟ་བར་དུ་གནང་བ་རེད། དེ་རིང་གོ་སྐབས་འདི་བརྒྱུད་ནས་ཁོང་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། དེ་ནང་བཞིན་གྱི་ང་ཚོ་ལས་འགུལ་བ་ད་མི་ཚང་གཞན་པ་གཉིས་གསུམ་དེ་ཡོད་མ་རེད། བཞི་དེ་ཡོད་མ་རེད། ད་ཁོ་ཚོ་ལ་ཡང་དེ་རིང་གོ་སྐབས་འདི་བརྒྱུད་ནས་ད་ད་ལྟ་བར་དུ་ད་ང་ཚོ་ཚང་མ་མཉམ་རུབ་མཉམ་ལས་བྱས་ནས་དཀའ་ལས་རྒྱག་རོགས་རེད། ངས་ག་དུས་ན་འཐབ་གྲོགས་ཟེར་ནས་ཞུ་དགོས། དེ་ཡིན་དུས་ཁོ་ཚོ་འཐབ་གྲོགས་ཚོ་ལ་ནི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ད་ཚང་མ་གི་ཆེད་དུ་རེད། ང་ཚོ་བོད་སྤྱི་གི་ཆེད་དུ་རེད། ང་ཚོ་གི་ཆེད་དུ་རེད། དེ་ཡིན་ན་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ཞུ་འདོད་བྱུང་། ད་དེ་ནང་བཞིན་གྱི་ད་ད་ཅི་ང་འདྲ་ཟིག་ཡིན་པ་ནི་གཞིས་ལུས་རྒྱ་ཆེ་མི་མང་ལ་ག་རེ་ཞུ་འདོད་ཟེར་ན། ད་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་གཟུགས་བདེ་བོ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་ཐོག་ལ་ཐུགས་ཁུར་གནང་དགོས་མི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་ཀྱི་ཡིན་གསུང་གི་ཡོད་རེད། དེའི་ཐོག་ལ་ཐུགས་ཁྲལ་མ་གནང་། ཨ་ནི་བོད་ཀྱི་བདེན་མཐའ་ཏན་ཏན་གསལ་གྱི་རེད། ཁྱེད་རང་ཚོ་གི་སྟོབས་ཤུགས་དང་ཁྱེད་རང་ཚོ་གི་མཐུན་སྒྲིལ་དེའི་དབང་གིས་ང་ཚོ་ད་ལྟ་བར་དུ་འཐབ་རྩོད་གནས་བསྡད་ཡོད་དེ་ཁྱེད་རང་ཚོ་གི་བཀའ་དྲིན་ཡིན། ཁྱེད་རང་ཚོ་ལ་དེ་རིང་གོ་སྐབས་འདི་ ཐུགས་རྗེ་ཆེ། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་ནས་ད་ཕྱི་ལོགས་ནས་བསྡད་མཁན། ཕྱི་ལོགས་ནས་བསྡད་མཁན་ཚོ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་གཞིས་ལུས་རྒྱ་ཆེ་མི་མང་གི་ངོ་གདོང་དེ་ཅིག་དྲན་རོགས་བྱེད་ཟེར། ད་ང་ཐ་མ་དེ་དེ་མ་གཏོགས་ཞུ་ཡ་མེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྣམ་པ་གཉིས་ང་ཚོའི་ལས་རིམ་ལ་ཕེབས་བྱས་ནས་དེ་འདྲའི་བཅར་འདྲི་དང་ལེན་གནང་ཡ་དང་ང་ཚོ་ལ་ཡ་དེ་འདྲའི་གོ་སྐབས་གནང་བ་རྣམ་པ་གཉིས་ཀྱང་ཐུགས་རྗེ་ཆེ་ལགས་ཞུ། ཐུགས་རྗེ་ཆེ།